དེ་གུར་གི་ཤ་དེ་ཚོ་ཐམས་ཅད་ད་ཚུད་དེ་དེ་དེ་ཁུར་དེ་ནི་ད་ད་ཟེར་དེ་ན་རྒྱབ་རྟ་དེ་ད་ན་རྟ་གི་དེ་རྟ་དེ་ཁྲིད་དེ་ནི་ད་འདུག་ཟེར། ད་ངེད་གཉིས་དེ་དོ་དགོང་འགྲོ་མ་སོང་ཟེར་ན་ད་ཡག་པོ་རེད་ཀྱི་མ་རེད་ཅེས་དེ་ནི་ད་ཁོ་གཉིས་དེ་འདྲ་རྟ་དེ་ཁྲིད་དེ་ནི་རྒྱབ་སོང་། ད་དེ་རང་མ་ནང་དེར་རྩེ་རྒྱབ་སོང་རྩེ་རྒྱབ་སོང་དེ་ཙི་རེ་སོང་ད་བྲག་ཁུང་འདྲ་ཞིག་གི་ནང་ད་ན་ཁོང་གཉིས་བསྡད་དེ་ནི་ཤ་རྒྱག་གིན་འདྲ་ཞིག་དེ་ཅི་ལས་ཟེར་དེ་ནང་སྔ་མ་སྡེ་བ་གཞན་པ་ཞིག་ད་སོང་ཙང་ད་ན་ཐང་འདུག་ཟེར། དེ་ནི་རྟ་དེ་ཕར་དཀྲུགས་དེ་ནི་འོ་ད་ཁོང་གཉིས་དེ་ནི་སྡེ་བ་ད་དེ་སྡེ་བ་གཞན་པ་དེ་གི་ནང་དེ་ནི་རྒྱབ་སོང་། འོ་ཡ། ད་ཚང་འདི་ནི་ང་ཚོ་ག་རེ་ཟེར་ན། ཁྱེད་ཚོ་གུ་རུ་གི་ཆི་ད་གོང་ལྟར་གཏམ་རྒྱུད་འདི་ཉ་མ་ཙམ་ཉོབ་འགྲོ་ས་ག་རྣམ་པ་ལ་འདི་ནི་མ་རེད། ད་ང་ཚོ་གི་འདི་བུམ་དེ་ཁོ་གཉིས་ཀྱི་ལམ་ཁ་ནས་ཅིག་ཉལ་ལེ་ཉལ་ལེ་འདྲ་ཉམས་བ་ཙམ་ཤེས་ཡོང་གི་ཡིན་ནའང་ད་གཏམ་རྒྱུད་ཀྱི་མཐའ་དུ་ད་འདི་ཤིན་ཏུ་ནས་ཀྱང་གཏམ་རྒྱུད་ཡག་པོ་ཟིག་ཡང་དེའི་ཕྱིར་ན་ང་ཚོ་གི་ལམ་ཁ་གི་ད་ཉལ་ལེ་ཉལ་ལེ་གཏམ་རྒྱུད་ཅུང་ཟད་ཟིག་གི་ད་གོང་ལྟར་འདི་ཡང་ཅིག་ཁྱེད་ཚོ་གི་དེ་ནི་ཉམས་འདེད་མི་འདེད་གི་ད་འདི་ན་ཚང་འདི་ན་ང་རང་ཉིད་འདྲ་ཡིན་ན་གོ་སྔན་ཆད་དེ་འདྲ་བོ་ལས་ད་འདི་ཁྱེད་རྣམ་པ་ཡིན་ན་གོ་དེ་འདྲ་ཟིག་ཡོད་ན་ཐོང་། ད་གོང་ལྟར་དེ་འདི་གཏམ་རྒྱུད་འདི་ངའི་ཚན་པ་འདི་འདི་ནས་མ་ཤེས་འགྲོ་ཨ། དེ་ནས་ཁོང་གཉིས་ཀྱིས་རྟ་དེ་ཕར་མངགས་རྒྱུ་རེད། རྟ་དེ་ཕར་མངགས་དུས་དེ་ལ། ད་རྟ་ཁོ་ར་སྡེ་བ་ནང་ལ་ཕར་རྒྱུགས་སོང་ཟེར་གི། གང་ལྟར་དེ་རྟ་དེ་ཕར་རྒྱུགས་སོང་ན་གང་ལྟར་ཁྱེར་སོང་ན། དེ་ནས་ཁོང་གཉིས་དུད་ཚང་ཟིག་ལ་སྐྱེལ་སོང་ལ་ཟེར། ད་དེ་ཚང་ལ་རྒད་པོ་ཟིག་གིས་ཟེར། ཁོང་གཉིས་དེ་ལྷ་ས་འགྲོ་གི་དེ་འདྲ་ཟེར་གནས་ཚུལ་ཡར་རུ་དེ་ཟེར་ཟེར། ད་རྒད་པོ་འགྱིག་པ་སྤྲང་ཟིག་གིས་ཟེར། ད་ཁྱོད་གཉིས་ལྷ་ས་འདི་འདྲ་ཚོ་སོང་ན་ད་ལམ་ཁ་དེ་དུ་གྲོ་ཁ་ཁུར་གྱི་མེད་ན་ཡག་པོ་ཡོད་ཀྱི་མ་རེད། ད་ཉི་མ་གཅིག་གཉིས་ཟིག་གི་རིང་དེ་ལ་ཁོང་འདི་ཁོང་ཚང་གི་ཁྱིམ་ཚང་དེ་ལ་བསྡད། དེ་ནས་ཁྱོད་གཉིས་ཡར་སོང་། ད་དེ་ན་དེ་ནས་ཁུ་ག་ཁུ་གི་རྒྱལ་གྱི་ཁུ་གེ་སེ་མི་འདྲ་དུ་དུ་སུ་ཐང་གི་ག་གྲ་སྒྲིག་བྱེད་དགོས་ཀྱི་རེད། ད་རྒད་པོ་དེ་གི་དེ་འདྲ་རོགས་པ་རྒྱག་ཚང་ཟེར། ད་འདི་རྗེས་སུ་མང་གི་ཟེར། དེ་ནས་ཟ་མ་མང་པོ་དེ་འདྲ་བཞེངས་སོང་ཟེར། ད་གང་ལྟར་ལམ་ཁ་འགྲོ་ཟེར་ཁུ་མ་སེ་འདྲ་དུ་སུ་ཐང་གི་ཡོངས་སུ་རྫོགས་པ་ཁོ་གཉིས་ལ་བཞེངས་དེ་ཚེ་ཟེར། ད་ནི་ཁོ་གཉིས་རྒྱག་སོང་ཟེར། འགྲོ་དུས་དེ་ལ། ད་ཡར་དེ་ནས་ད་ཉི་མ་གཅིག་གཉིས་ཟིག་གི་རིང་དེ་ལ་ཁྱེད་སོང་བ་ན་ད་ཙོང་ཐུང་དེ་འདྲ་ཟིག་ལ་ཐང་དེ་ཟེར། ཡར་རི་མགོ་ཟིག་ལ་ཐང་དེ་དེ་ལ་ད་བྲག་ཁུང་ཟིག་ལ་ཐུག་འདུག་ཟེར། དེ་ནས་ཁོང་གཉིས་ད་བྲག་ཁུང་དེ་གི་ནང་དེ་ལ་ཉལ་འདུག་ཟེར། ནང་ཚན་ཉལ་འདུག་ཟེར། ད་ཁོང་གཉིས་མཉམ་གཅིག་ཏུ་ཉལ་འདུག་ཟེར། ཡིན་ནའི་དེ་ལ། ནང་གཞུང་རུ་ཚོ་དང་ཁུར་གཉིས་དེ་ཟེར། ད་ཨ་ཡེ་དེ་མོ་རྩ་བ་ཉིད་ནས་བུ་མོ་དེ་མུར་གཉིད་མ་ཟེར། གཉིད་མ་ཟེར་དུ། ད་བྲག་ཁུང་ནང་དེ་ནས་མྱི་ཟིག་ངུ་འདུག་གྲོ་ཟེར། ད་ནང་ནས་ཉལ་ཡང་བཙན་འདུག་དུ་དེ་ལ་ང་ཡང་འཐེན་རོགས་ཀྱི། ཡར་ད་དེ་ཁྱེད་ཚོ་གི་རུ་དེ་བྲག་ཁུང་ཞག་དེ་ཞིག་ག་ཞིག་ག་ལ་ལྷང་འདུག་ལས་སྐད་ཆ་འདྲ་ཞིག་ང་བྲག་ཁུང་ཁ་ལ་ཡང་འཐེན་རོགས་ཁྱེད་ཚོ་མྱི་ཟིག་གི་ད་དེ་བྲག་ཞག་དེ་ཞིག་ཟེར་འབེན་གྲོ་ཟེར། མོ་སྐྲ་ནང་རེད་དེ་ནི་ཁུར་སྐེ་ལ་ཡར་ཐང་དེ་ནི་ལྟ་ཙེ་ཙེ་ལས་ཟེར། ད་ཁོ་གཉིས་གཉིས་ཀ་ཡང་གཉིད་སད་ས་དེ་གོ་གི་གོ་གི་མང་གི་ཟེར། ཡང་ཉང་ཙ་ཉང་འདི་དེ་དེ་ལ་མྱི་ཟིག་གི་ཞག་ནི་ཧུ་ཤ་སྤྲང་བོ་མ་ཙི་འདི་ནི་ད་ང་དེ་བྲག་ཁ་དེ་ན་ཡར་ཁྱེད་འཐེན་རོགས་ཀྱི་ང་ཡར་ཁྱེད་འཐེན་རོགས་ཀྱི་ཙི་དེ་འདྲས་ཀྱི་རྫོགས་འདི་འགྲོ་ཟེར། ཨོ་ཡ་ད་འདྲེ་གྲོང་ཐལ་ར། ཨོ་དེ་རེད། དེ་ནས་ད་གོང་ལྟར་དེ་འདི་མོ་ད་ནང་ཚེ་སྐྲ་ནང་རེད་དེ་ནས་ཡར་དེ་འདི་ཁུར་སྐེ་ལ་ཐང་དེ་ཙེ་ཙེ་ལས་ཟེར། ཁྱེད་རེད་དེ་ཁྱེད་རེད་དེ་དེ་ཚོ་ཟེར། ད་མོ་གི་རྫས་དེ་ནི་འདི་ཁྱ་ད་ནི་མྱི་ཟིག་ཅིག་འབེན་འགྲོ། ད་གོང་ལྟར་དེ་ཁ་གྲོང་འགྲོ་ཅིག་རྫས་ལས་ཟེར། རྫོ་དུ་ཁུར་གི་སྐྲག་གི་མ་སྐྲག་གི་མ་དེ་ཚོ་ཟེར། ད་ཁྱེད་ན་ཁོང་གཉིས་ཀ་ཅིག་ལོ་ཆུང་ཆུང་རེད་དོ་ཟེར། ལོ་ཉེ་ཤི་ནང་ལ་འདན་པ་འདན་ཤིག་གི་ཅི་མིན་ཟེར། ཁུར་ཡག་ཙུ་ཙུ་འདྲ་ཟེར་ཅིག་འདང་འདྲ་འདི་ཟེར། ད་ནི་མོ་ད་ནང་དེ་ལ་མ་ཚ་ཉེ་སེམས་མ་དེ་ཟེར། ད་དེ་འདྲ་ཅིག་མྱི་ཟིག་གི་ཁྱེད་ཁ་ངང་ཙེ་འདུག་སོང་འདྲ། དེ་ཚེ་ང་ཡག་འཐེན་རོགས་རྫོ་འདུག་སོང་འདྲ། དེ་ཚེ་རེ་ཚོ་ད་གོང་ལྟར་དེ་འདི་དེ་ཨ་ར་རྫོ་འདུག་སོང་ཨ་ཚ་རྫོ་འདུག་སོང་ནང་དེར་དེ་བྲག་གི་ནང་ཅིག་རྫོ་འགྲོ་ཟེར། དེ་ནས་དེ་ཚོ་ཡང་ནང་འདྲ་ལོང་དེ་རེད་དེ་ཟེར། ད་ཁུར་གི། མདང་ནང་དེ་ཁུ་གི་ཅིག་གོ་དེ་འདི་ནང་དེ་ཅིག་ཨ་ཚ་ཨ་ན་འདྲ་ཚོ་ཅིག་རྫོ་འགྲོ་འདི་ཅི་རྫོ་འགྲོ་ཟེར། ཁོང་གཉིས་གཉིས་འདི་ས་གི་དེ་བྲག་ཁུང་གི་དེ་རྒྱ་དེ་ནི་ཕ་ཁང་སུ་བབས་འདུག་ཟེར། དེ་བྲག་ཞག་དེ་གི་ཟེར་ནི་ཅིག་རྫོ་འགྲོ་ཟེར། དེ་ནས་ཡང་ནང་འདྲ་ལོང་དེ་རེད་དེ་ཟེར། དེ་བྲག་གི་དེ་ནི་མར་སྐྱེ་ལྟ་དེ་ཐོན་མྱི་གི་རུས་པ་ཆ་ཚང་སུ་མ་གི་ཞག་དེ་ན་དེ་བྲག་ཞག་དེ་རང་ག་ཟེར། ད་དེ་ཁྱེད་ཡིན་སོང་ན་གང་ལྟར་དེ་ནི་ངན་ཆད་དེ་མྱི་མྱི་ཟེར། ད་གང་ལྟར་ཞག་ཤ་སོང་དེ་གི་ཨ་ཚ་ཨ་ན་རྫོ་གང་ལྟར་ནང་ཤིང་འདྲ་བྲག་ཤིང་འདྲ་བྲག་རྫོ་གི་ནི་གང་ལྟར་ཤ་རྫོ་གི་ནང་དེར་ཅིག་རྫིས་དེ་ཟེར། དེ་ནས། ད་ཁོང་གཉིས་དེ་ཚེ་གཉིས་གཉིས་པ་ད་འདི་རང་དེ་ཁྱེད་འདའ་ཕན་གང་ལྟར་འདའ་དགོས་ཀྱི་དགོས་ལ་མ་ཁོང་གཉིས་རྒྱག་སོང་ལ་ཟེར། སྡེ་བ་ཟེར་ཐུག་སོང་ཟེར། དེ་སྡེ་བ་དེ་གི། ད་ཁྱོད་གཉིས། ནི་ཡག་ཅིག་སོང་ནས་བཟུང་སྟེ་དོ་ཟ་སྤྲང་བོ་སྐྱེ་མ་ཐུབ་པ་སྐྱེ་ན་ལྷ་སུ་ལངས་ཏེ་འགྲོ་ས་ནི་ཡག་ཅིག་རེད་ཀྱི་མ་རེད་གོ། ཡིན་ནའང་ད་ཉེ་ནས་རྒྱག་སོང་དུ་གང་ལྟར་འདི་ནས་འགྲོ་དུ་ནགས་ཚལ་ད་སྟག་གཟིག་སེམས་འདྲ་ད་དེ་འདྲ་སྤྲང་ཐུག་རྒྱུ་རེད། དོ་ཟ་སྤྲང་བོ་ཟེར་གི་རེད་དེ་ཚོ་དུ་ཟེར། དེ་ནས་ཁོ་གཉིས་ཀ་ད་གང་ལྟར་སྐྲག་ནས་མ་རེད་ནག་སྤྲང་བོ་རེད་དེ་ཟེར་གི་ཟེར། ད་གང་ལྟར་མ་འགྲོ་རང་འགྲོ་རེད། ཁོང་གཉིས་རྒྱག་སོང་ནས་ཟེར། ཉི་མ་གཉིས་ཡར་མར་ཟེར་ལམ་ཁ་སོང་ནས་ཟེར། ཉིན་ཚེ་ད་ཁོང་གཉིས་ཡར། ཅི་ད་བྲག་ཁུང་འདྲ་ཟིག་གི་འགའ་ཟེར་དུ་ད་ཁོང་ད་བྲག་ཁུང་གི་མཐའ་ཁ་ག་ས་ག་ལ་མ་རེད་ནག་སྤྲང་བོ་སྐྱེས་དུ་ཟེར་དེ་འདྲ་ཟེར་ལ་ཐང་དེ་ཟེར། དེ་ནས་ཁོང་གཉིས་ད་ལ་དེ་དེ་ཚེ་ལས་ཟེར། དེ་ནས་ཁུར་གི་ད་བྲག་ཁུང་གི་ཡ་ཀ་ལེགས་ངང་ད་ན་མ་ར། ཡང་བྲག་ཁུང་འདྲ་ཁང་པོ་དེ་ཟེར་དེ་གི་ནང་ད་ན་ཤིང་འདྲ་མང་པོ་ད་ཕྲ་མ་འདྲ་བོ་ཟེར། ཁུར་གི་དེ་ནས་མ་ཤིང་འདྲ་དེ་ཁོང་གཉིས་ཀྱི་བྲག་གི་སྒོ་དེ་ཤེས་ཟེར་གཉིས་རྒྱ་ལྕགས་ཀྱི་དེ་ཚེ་ལས་ཟེར། ཟེར་དུས་དེ་ནས་མུར་གི་ད་ཚེ་གཉིས་རིང་ག་ད་ང་གཉིས་དོ་ཟ་མ་ཚེ་ནས་བཟུང་སྟེ་ད་དོ་ཟ་ཚེ་ཟེར་ན་གང་ལྟར་འདའ་འོས་པའི་ཁྱད་ཤིག་ཨ་ན་སྡེ་བ་ནང་གི་སྟག་འདྲ་ཁྱོད་ར་འོ་རེད་ཟེར་དེ་རྫོགས་སི་གི་དེ་ཟེར་ལས་ཟེར། ད་ཀྱང་མ་ག་དེ་སྟག་འདྲ་ཁྱོད་ར་ཐང་ཐང་ལས་ཁྱོད་ར་རེད་སོང་ན་དེ་ནས་ངི་ར་ད་ཕ་ཡིན་དེ་ནས་ང་ཟེར་ནས་ཤེས་ཚུལ་འོ་ར་སྟག་རྫོགས་ཀྱི་དེ་ཐང་དེ་ལ་ཡེ་ནས་འགུལ་མི་བཞག་རྒྱུ་ན་སྟག་རྫོགས་ཀྱི་དེ་ཡེ་ནས་ཟ་མ་ཟེར་དེ་འདྲ་རྫུ་འཕྲུལ་འོ་རེད། ད་ངི་གཉིས་ཁྱེད་སྐྱོང་གི་མ་རེད་དེ་རྫོགས་སི། དེ་ནས་ཡ་ཟེར་ད་ཁོང་གཉིས་ནང་ཚེ་གཉིས་དེ་ལས་ཟེར། ཉིན་འདི་ཚོ་དེ་ལ་ད་ཨ་ཡེ་དེ་ད་མུར་ཉལ་སོང་ཟེར། ཉལ་སོང་ཟེར། ད་ཁུར་དེ་བྲག་ཁུང་སྒོ་ངོ་ལ་ཚེ་ཉལ་དེ་ཟེར། ད་མུར་དེ་ཡ་བྲག་ཁུང་སྦུག་ལ་ཁུར་གི་ཉལ་གྱི་ཟེར། ད་གང་ལྟར་དེ་འདྲ་བྱས་དེ་ཉལ་དེ་ཟེར། དེ་ནས་མོ་ཉལ་སོང་ཟེར། ནང་ང་ཡང་ནང་ལངས་དེ་ཟེར། ནམ་ལངས་ད་སྐྱ་རྒྱལ་བ་རེད་དེ་གཡུང་དྲུང་ཡང་ནམ་ལངས་འདུག་ཟེར། མོ་དེ་མ་རེད་པ་ཉེས་ཟེར། ཅེས་དེ་ལས་ཟེར། ཕོ་གསར་དེ་མང་གི་ཟེར། ད་མི་དགའ་རུ་དེ་མང་གི་ཟེར། རྒད་པོ་འདྲ་ཁྱེད་ཚོ་གི་དེ་མང་གི་ཟེར། ད་དབྱར་ཁ་རེད་དེ། ད་སྐྱེ་ན་དེ། དབྱར་ཁ་རེད་དགོས་ཡིན་ནའང་ད་དེ་རི་མཐོ་སོང་ཆེན་སོང་གང་ལྟར་གངས་འདྲ་བབས་འདུག་ཟེར། ཁོ་རི་གི་མང་གི་ཟེར། ད་མོ་དེ་དེ་སྒོ་དེ་སྐྱེན་འདྲ་གཏོང་ག་ཤི་རྒྱའུ་སོང་ལ་ཨེ་འདྲ་སོང་ཉག་ཙི་དགོས་ལ་ཟེར། མ་ཚ་འོང་གི་མང་གི་ཟེར། ད་མོ་གཉིད་དུ་ར། དེ་མོ་གི་དེ་ཁ་ག་ཆུ་དྲག་པའི་མ་དེ་ཟེར། དེ་ནས་ཡང་ནང་སྐྱེ་ལོང་སྐྱེ་ལོང་ཡང་ནང་ལོང་ཡང་རེད་དེ་རེད་དེ་དེ་ལ། ད་གོ་གི་མང་གི་ཟེར་ར་གི་མང་གི་ཟེར་གི་འདི་འདྲ་རོ་པ་ག་ཤི་འགྲོ་ཚུལ་ཟེར། འགའ་འབེ་ལེ་ཟེར། ད་གོ་རྒྱུ་ར་རྒྱུ་མང་ཟེར། དེ་ནི་མོ་ཡར་ལོངས་དེ་ནི་ཡར་ར་ཅེ་དེའི་སྒོ་དང་ག་ལི་ཚིག་པའི་བྲག་སྒོ་དང་ཚིག་ཚིག་པེ་ལེ་ཟེར། མདོ་དགོང་མི་རུ་དགའ་རུ་དེ་གི་ཡ་ཀ་དེ་ཁོང་གཉིས་འདུག་འདུག་ས་དེ་བྲག་ཏོག་དང་ན་ད་ཤིང་ཕྲ་མ་མང་པོ་ཟེར་ན་ཤིང་འབུ་གི་གྲོང་སྐྱེས་དེ་གི་ཟེར། ཁུར་དེ་ཏོག་ཤི་ཟེར་འཇོག་ཅི་ཟེར། དེ་བྲག་གི་ནང་དེ་ནི་མི་རུ་གི་དེ་ཁུར་གི་ཤིང་ཟེར་ཐེ་ཡ་དེ་ནི་མ་ར་ཤིང་སྐམ་པོ་འདྲ་ཁུ་བ་དེ་ཆེ་ཟེར་ཟེར། དེ་བྲག་གི་ནང་དེ་ནི་ཁྲ་ཁྲ་ཁྲ་འདྲ་ཅི་རྫོང་འགྲོ་ཟེར། འོ་ད་ཁུར་གི་ཤིང་འདྲ་ཅི་ཐོན་འཕྲོ་ད་མི་ཅི་འབུ་ཅི་འདྲ་ཅི་ཐོན་དུ་ལེན་ས་བ་ཟིག་སོང་། མོ་དེ་སོང་ཚེ་ཟེར། ད་མོ་ཅི་དེ་དེ་ལ་ཟེར། ད་རི་གི་མང་གི་ཟེར། གོ་གི་མང་གི་ཟེར། ཕ་ཅི་དེ་རི་ཁྱི་སི་ཚེ་ཁ་ཡར་མ་ཟེར་དགོས་ལ་ཟེར། གོ་གི་མང་གི་ཟེར། དེ་ནས་མོ་མར་གལ་སོང་ནས་ཡ་ཀ་དེ་ཏོག་ད་ན་ད་ཅི་ནང་ནས་ཁྲ་ཁྲ་ཁྲ་འདྲ་ཅི་རྫོང་འཕྲོ་ཟེར། དེ་ན་ཡ་ཅི་ཡི་སང་ག་སོང་དེ་ནས་མོ་དེ་བྲག་སྒང་དེ་ར་ཡ་ཅི་ལ་ཟེར། དེ་གི་ནང་དེ་ན་ད་ཅི་ནག་འདྲ་ནག་བ་འདྲ་ཆེ་ཟེར། རི་དྭགས་འདྲ་ད་གང་དེར་ཅི་བཟོ་ཟེར། དེ་དེ་ཁ་ཚི་ཙི་ཙི་ཟེར། ད་བྲག་ནང་རེད་དེ་ནི་ད་དེ་ན་ངོ་མ་རི་ལ་དུག་འདྲེ་སོང་ཟེར། ད་བྲག་ནས་ཉིན་གི་ཡར་མ་སྐྱེས་དེ་ལ་ཟེར། ད་སྐྱེ་ན་གངས་འདྲ་ཉམ་ཙ་སི་བབས་འདུག་ཟེར། དབྱར་ཁ་རེད་ཟེར། དེ་བྲག་གི་སྒོ་དེ་ནི་མ་འདི་ཆོ་སྤྲང་སུ་ཆགས་འདུག་ཟེར། དེ་གི་ནང་ན་པ་ལྟ་འདི་འདི་དེ་ལ། འོ་ད་ང་ཚོ་དེ་འདི་དྲེད་མོང་འདྲ་ཡང་མིན་ན་ཅི་གསའ་འདྲ་སྟག་འདྲ་ཁྱེད་སོང་ན་ད་རྫི་རྒྱུ་ཆེན་པོ་སྤྲང་སུ་གི་ཟེར། མདོ་སྒོ་དེ་འདྲ་སུ་བྲག་གི་ནང་དེ་ལ་འཛིན་ཟེར། འོ་ཡ། འཛིན་ལས་མི་སྲིད། ད་མོ་གི་དེ་རྒད་པོ་དེ་མོ་དགའ་རུ་ཚོ་གི་ར། མོ་དགའ་རུ་གི་ཆི་སི་ད་གང་ལྟར་དེ་གི་ཡོང་མིན་ན་ད་དེ་ལྷང་ཟིན་མ་ཟིན་ད་ཡོང་མིན་ན་ཤ་འགོ་སི་ཡོང་མིན་ན་ད་ཅི་སྐད་སེལ་གྱི་ཏོག་དེར་སུ་དུ་འདྲ་སི་ད་དེ་ཕ་ག་ད་དེ་རྫི་གི་དེ་གི་ནང་ད་ལ་ཕོང་ཡོང་གི་སི། ཨ་ཡ། ད་ཅི་གང་ལྟར་དྲེད་མོང་ཡིན་སོང་སྟག་ཡིན་སོང་ན་གང་ལྟར་ཁྱེད་ཡིན་སོང་ན་ཁྱེད་རྒྱ་བོ་ཡིན་སི་ད་གང་ལྟར་དུ་འདྲ་དུ་འདྲ་གི་རྫི་གི་སྤྲང་སི་དེ་ནས་ཕོང་གི་སི་ད་མདོ་དུ་བྲག་མགོ་ཐང་སི། ཨ་ཡ། ད་ནི་ཆི་ཙི་འདི་ཙི་གི་རྒྱ་རྒྱ་རྒྱ་དེ་ད་མོ་དགའ་རུ་དེ་དེ་འདི་མདོ་གི་སྟག་སུ་སི་ནི་དྲེད་མོང་ཁུ་སི་ལ་ཁྱེད་ཡིན་སོང་ན་ད་གང་ལྟར་དེ་ནས་ཕ་རྫི་གི་སྤྲང་སི་གི་དེ་ཁྱེད་ཙི་སི། ཨ་ཡ། ད་དེ་རེད། དེ་ནས་མོ་རོ་ཡ་ར་ཉི་མ་འདྲ་ཤོག་དེ་ཟེར། ད་གང་ལྟར་དེ་འདི་རོ་པ་དེ་མོ་དགའ་རུ་དེ་ནང་གི་མ་གི་ཟེར། ད་མི་སྐད་དེ་བྲག་ཁུང་ནང་དང་ལྷག་ལེ་རེད། ཡ་ར་ཉི་མ་འདྲ་ཤོག་དེ་དེ་ལ་མ་ར་རྩ་ཁ་ད་འདྲ་ག་ས་ག་ནི་བྲག་འདི་རྒྱུ་ཟི་མ་གཏོགས་པ་ད་ལམ་པ་ལམ་སྟོང་རེད་གི་ཟེར། ད་གོ་གི་མ་གི་ཟེར་ར་གི་མ་གི་ཟེར། དེ་ནི་མེ་འདྲ་རེད་གི་ཟེར། ད་གང་ལྟར་སྟག་འདྲ་ཆེ་དྲེད་མོང་འདྲ་ཆེ་ཡིན་སོང་ན་དུ་འདྲ་གི་རྒྱུ་ཆེན་པོ་ཟེར་དེ་ནི་བ་འགའ་ཟེར། ང་ཡ། ད་ཚང་འདི་ན་ང་ཚོ་བཞག་འདུག་ན་འདི་ནི་འབར། ད་འདི་མི་རུ་གི་དགའ་རུ་དེ་གི་ལོ་རྒྱུས་ཤེས་ཨ། ཡང་ད་དགའ་རུ་དེ་དེ་འདི་ཁུར་གི་ལོ་རྒྱུས་ད་ང་ཚོ་དེ་འདི་ཚང་འདི་ནི་ཁྱེད་རྣམ་པ་གི་ཡ་ལི་བཟང་དགོས་ཀྱི་ཆེ་རེད་ཟེར་ན་བུ་མོ་འདི་གི་ལོ་རྒྱུས་དེ་ཁྱེད་རྣམ་པ་འདི་ན་ཚང་ཡོད་དེ་ལ་དེ་ཧ་གོ་དགོས་ཨ། ད་ང་ཚོ་གི་འདི་ཁི་གཉིས་དེ་དེ་རང་མ་བྲག་གི་ནང་དུ་ལ་ཉིན་འདི་དེ་ལ་དེ་ནང་ང་མ་ཕོ་ས་དེ་འོ་མ་དེ་ལ་མེད་དེ་དེ་ལ་ད་མི་རུ་ཡར་ལོང་འདི་དེ་ལ་དེ་སྒོ་དེ་ན་ད་སྟག་གི་རྗེས་འདྲ་ཅན་འགའ་ཟེར་དེ་ལ་ད་དེ་སྟག་གི་རྗེས་འོ་ལེ་མ་ཟེར་དེ་ཕོ་ས་དེ་ཤ་མགོ་ཡིན་ན་ལྷང་ཡིན་ན་ད་གོང་དུ་དེ་ཅེ་དེ་ཤི་ཟེར་ལ་ཕོང་དེ་ན་ད་ཁོ་ད་ཁུར་རི་གི་མེ་ལེ་རེད། དེ་ནི་མི་རུ་མ་བྲག་གི་སྒོ་དེ་ན་ཕ་འདི་ད་རྩ་ཁ་ད་ཐུ་སུ་ཐང་གི་ག་ས་ག་ལ་བྲག་དེ་ད་མི་རུ་ཁེ་རེ་དེ་བྲག་གི་སྒོ་ལ་ལྷག་སི་དེ་ལས་ད་ཚང་དེ་ན་བཞག་ངེས། ཚང་དེ་ན་བཞག་དེ་ནི་ད་འདི་ནི་མར་དེ་ནི་མི་དགའ་རུ་དེ་གི་ལོ་རྒྱུས་ཤེས་ཨ། ཡང་དགའ་རུ་དེ་གི་ལོ་རྒྱུས་ཤིན་ཏུ་བཤད་རྒྱུ་ཟེར་ན། ད་ཁོ་དེ་ནི་དེ་རང་མ་ནང་ཚེར་ད་ཨ་ཡི་དེ་ཁི་གཉིས་དེ་བྲག་ཁུང་ནང་ལ་ཉིན་འདི་དུ་ད་གཉིད་སད་མ་དེས། ཁོ་གཉིད་མི་ཟིན་ལ་རྩ་བ་དེ་100%ཟེར་ད་བྲག་ཁུང་ནང་ལ་ཁོ་དེ་ནི་འདྲེ་འདྲ་དུ་འདྲ་ཞིག་མི་སྐྲག་དུ་གོ་ཡིན་ནའང་ད་སྟག་འོ་རེ་རྫོགས་དུ་གང་ལྟར་དུ་འདི་སྟག་ནང་ཚེ་ཐང་ཡོང་ད་100%གཉིད་ཕེབས་མ་གཉིད་ཕེབས་མ་མ་གཏོགས་པར་ད་སྟག་ཐང་ཡོང་སོང་འདི་ནི་ཁོ་སྐྲག་སྣང་རེད། དེ་ནི་ད་ནང་དེ་ལ་ཁུར་དེ་ནི་དོ་ཟ་ཚེ་དེ་དེས། དོ་ཟ་ཚེ་དེ་དེས། ཟླ་བ་འདི་དུ་དེ་ལ་ད་ནི་ནང་ཚེ་ཟླ་བ་སྲིན་མོ་ཤོག་སོང་ཟེར་ད། ད་ཁོ་རང་གཉིད་ཡོད་ལེ་མ་རེད། དེ་འདྲ་གྲི་བཟོ་ཟེར་དེ་སྔས་མགོ་བཞག་ནས་པ་བཞག་དེ་ནས་གཉིད་དེ་ལ་ཟེར་ད་དེ་ཚེ་རེ་ཚོ་ད་དང་འདི་པོ་ཀྱི་ང་སྒྲ་གྲོང་སྒྲོག་སོང་ཟེར། ཡ་ད་སྟག་ཐང་དུ་གྲོགས་སོང་དུ་དགོས་སུ་འདྲ་ང་སྒྲ་གྲོང་སྒྲོག་སོང་ཟེར། དེ་ཚེ་རེ་ཚོ་ད་མདོ་དགོང་ཁོང་གི་དེ་དེ་ཁུར་གི་དེ་ཡ་ཀ་སྟག་དེ་ནས་ཕྲ་མ་དེ་ཤི་པ་འདྲ་ཁྱེད་འགའ་ཐེ་ད་གོང་ད་བྲག་ཁུང་ཡ་ཀ་དེ་གི་ནང་ནས་མར་ད་ཁྲ་གཉིས། གཉིས་ཚེ་དུ་ཏོག་ཙི་དུ་འདྲ་དེ། བྲག་ཁུང་སྒོ་དང་ན་མར་ཁྱོང་དེ་ནི་ད་ཁོང་གཉིས་ཚེ་ཚེ་ག་ལེ་ཚེ་རྒྱ་བོ་ཟིག་ཟེར། ད་ཁོའི་སང་ལངས་སུ་གཏོང་དེ་དེ་ལ་འོ་ད་100%ཟེར་ཏོག་ཙོ་གི་དེ་འགི་མི་གཉིས་དེ་འདྲ་རྫུ་འཕྲུལ་འོ་ལེ་ད་འགི་ཉན་སི་མང་གི་སང་དེ་ནི་ད་ལུས་པོ་ཅི་མང་གི་དེ་ནི་ལག་པ་ད་ག་ལེ་སྔས་མགོ་བཞག་ནི་ཕ་གྲི་དེ་ཨ་ལང་དེ་དེ་ནི་ད་ཕ་ར་དེ་ནི་ལག་པ་རྒྱག་དེ་ཚེ་ལེ་ཟེར་ད་ཁོའི་དེ་འདྲ་གྲི་གི་སྣེ་མོ་ནི་སའི་མ་ཟེར་ཙོ་ཏོག་དེ་ཁེར་མ་བཙལ་ཚུན་ཟེར། འོ་ད་ཁོ་སྐེ་ཁ་དེ་ནས་ཕར་དེ་འདྲ་ཁ་ཀུ་ཙི་དེ་འདྲ་ཁ་རྒྱག་ཡོད་ཟེར། འོ་ད་ཏོག་དེ་ཚོ་གང་ལྟར་དེ་ཤུགས་ཆེན་པོ་རེད། ཁོར་ད་སྤྱི་ཐོང་དེ་འདྲ་ཉེ་ཆེར་ཆེན་པོ་ཆེ་བ་གྱི་མ་རེད། ད་ལོ་20ནང་ལ་ཡོད་ཟེར། དེ་འདྲ་ཕོ་གསར་ལོ་ཆུང་ཆུང་ཟེར། དེ་འདྲ་དེ་ལ་ཁོ་སྐེ་ཁ་ནས་ཕར་བཟང་དེ་ད་གང་ལྟར་ཁོ་གི་དེ་འདྲ་ཁྲའུ་ཟི་གང་འདུག་ཟེར། དེ་གི་ནང་དུ་ཕར་སྐེ་རགས་དེ་སོང་ད་ཆེ་ཆེ་ཚོ་གི་རོགས་དེ་འདྲ་གི་ནང་མ་འདྲ་ཐག་ཡོད་ཟེར། སྐེ་རགས་མཐུག་པོ་སྤྲང་བོ་སྐྱེས་འདུག་ལ་ཟེར། ད་ཏིག་སྟེང་དེ་ནས་ཕར་གང་གང་ལ་སོ་རྒྱག་འདུག་ལ་ཁོ་གང་ལྟར་དེ་འདི་སྤྱི་ཐོང་དེ་འདྲ་ཤག་སྟེང་ལ་ད་མར་སོ་ཁི་ཁི་དུ་གྲོགས་ཟེར་དུ་གོ་ཤི་ར་ཤ་དེ་ལ་སྤྲང་མ་ཁེ་བ་མ་གྲོགས་ཟེར། ད་གང་ལྟར་ཏོག་ཁ་གང་ཟེར་དུ་ཁ་རྒྱག་ཡོད་དེ་ཟེར། ཨ་ཡ། ཁུ་ཚ་དེ་དེ་ལ་དེ་ཕ་ཀ་དེ་ལག་པ་གཡས་མཚོ་སྔོན་གི་དེ་དྲག་ཤུགས་འདྲ་དྲངས་གི་ད་ནི་ཕ་ཁེར་མ་བཙིགས་དེ་ཟེར་སྟག་དེ་ད་ཁོ་ཁ་ལོང་ན་བཟང་དེ་ཁྲི་ཁྲི་པོ་བྲག་བྲག་གི་ཕ་ནང་དེ་ལ་སྟག་དེ་བཙིགས་ཡོང་གི་ཟེར་བ་ད་ཁ་གང་བཙིགས་དེ་ནི་བཟང་དེ་འོ་ད་དེ་ནི་ཕ་ཁོ་རྒྱ་དེ་ཡར་འགའ་དེ་ལུང་པ་དེ་གི་ཁོང་གཉིས་ད་ལྟ་འདུག་འདུག་ས་གི་དེ་རྒྱ་གི་ད་ནགས་གསེབ་དེ་ནི་ཡར་ཁོ་རྒྱ་དེ་ཟེར། ད་ཁོ་དེ་འདི་སྐད་ཆ་ག་ནི་པ་ཟེར། ད་ཁོ་འགུལ་ཕོད་མི་འདུག་ཟེར། ཁ་གྲག་ཕོད་མི་འདུག་ཟེར། གང་ལྟར་དེ་སྟག་ཁོ་རྒྱ་དེ་ཟེར། ད་གང་ལྟར་དེ་སོ་རྒྱལ་ད་ཚེ་སྐད་ནི་མ་བཟང་བ་དེ་འདྲ་འདྲ་མ་འདྲ་གི་ཁྱེད་ཚེ་ཚེ་མ་ཟེར་ཐད་ཀ་དེ་ཁོ་རྒྱ་དེ་ཟེར། ད་ཁོང་གཉིས་འདུག་གོ་འདུག་འདུག་ས་གི་དེ་སྟག་རྒྱ་ངང་དེ་ནས་དེ་ཤི་ཟེར་ཁོ་རྒྱ་དེ་ཟེར་མ་ར། དྲག་ཤུགས་འདྲ་རེད་དེ་ཟེར་གི་དེ་དྲག་ཤུགས་འདི་ཕ་ཁོ་རྒྱ་ཕ་ཁ་ད་ལ་ཤུག་པ་ཆེན་པོ་སྐྱེས་གི་ཟེར། དེ་ཤུག་པ་ཆེན་པོ་སྐྱེས་འདི་ད་དྲག་ཤུགས་ཟེར་ལ་ཡར་ཤུག་པ་སྐྱེས་དེ་ཟེར་འདྲ་ཟེར་གི་ཟེར། དེ་ཤུག་པ་སྐྱེས་དེ་ཟེར་ཡར་གི་ཙོག་དེ་ན་བྲག་ཁུང་དྲང་བཟོ་ཟེར། དེ་ནང་དེ་ན་བྲག་ཁུང་བཟོ་ཟེར། དེ་ནང་ལ་ཁོ་རྒྱ་དེ་ཟེར། ནང་དེ་ན། ད་སྟག་ཚང་ནང་ཁུལ་དུ་གི་ཟེར། ནང་དེ་ན་སྟག་ཕྲུག་ཟེར་ལ་ད་བཞི་ལྔ་ཟིག་གི་ཟེར། སྟག་ཕྲུག་གསུམ་བཞི་ཟིག་གི་ཟེར། ད་གང་ལྟར་བཞི་ཟིག་གི་ཟེར། ནང་དེ་ན་དེ་གཉིས་འདྲ་རྫོགས་གི་ད་ང་ཚོ་རི་དྭགས་དེ་གི་རེད་དེ་ན་ཤ་བ་གནའ་བ་དགོ་བ་ཚོ་གཉིས་ཟིག་ཟེར་འོ་རེད། དེ་འདྲ་གཉིས་ཟིག་ཡོང་གི་ཟེར། གཉིས་ཟིག་ཡོང་གི་ཟེར། དེ་ད་གང་ལྟར་དེ་སྟག་མ་དེ་སྔ་ཕྱི་ནང་ཟིག་ཡོད་ལེ་དེ་ན་མར་ཤ་དེ་ཚོ་ཐམས་ཅད་མར་ད་ཅི་ས་ཐོ་མང་གི་ཟེར། གཉིས་དེ་མར་ད་དེ་ན་གི་ཟེར། དེ་སྟག་ཕྲུག་དེ་ཚོ་ཐམས་ཅད་གི་དེ་གཉིས་གི་ཤ་དེ་ཟ་འདུག་གི་ཟེར། དེ་ནས་ད་དེ་སྟག་མ་དེ་ཁོ་དེ་བྲག་ཁུང་ནང་ལ་ཁུ་ཚོགས་དེ་གང་ལྟར་དེ་ཁྱེད་ཚོ་རུ་ཟ་ལེ་འདྲ་ཁྱེད་ཚོ་ཚེ་མ་སོ་དེ་སྟག་ཕྲུག་དེ་ཚོ་ཐམས་ཅད་སྔོན་ལ་བཞག་དེ་ཚེ་དེ་ཟེར། དེ་ནས་སྟག་ཕྲུག་གཅིག་གཉིས་དེ་སྟག་མ་དེ་ལ་ནུ་མ་འདྲ་ནས་དེ་ཚེ་དེ་ཟེར། ད་གང་ལྟར་དེ་འདྲ་འདྲ་ཚེ་དེ་ཟེར། ད་ཁོ་དེ་གང་ལྟར་དེ་ཕ་གི་ཀོ་དེ་སྡོད་ལེ་དེ་སྟག་ཕྲུག་དེ་ཚོ་ཐམས་ཅད་ཁོ་རྩ་ལ་ཆེ་རྒྱབ་མ་ཡིན་ཟེར། ཕ་ག་ད་ར་གཉིས་ཟིག་གི་ཟེར། དེ་ཤ་འདྲ་ཟ་ད་གང་ལྟར་དེ་ཚེ་འདུག་དེ་ནས་ཁོང་གི་ས་ན་འགུལ་ད་ཁྱེད་འགུལ་ཚོ་ཁྱེད་ཕེབས་ལ་མ་ཉེ་དེ་སྡོད་ལེ་རེད། གང་ལྟར་དེ་འདི་དེ་ལ་ཟེར་དེ་ཚེ་རེད་སོ། དེ་སྒོ་དེ་ནས་མར་ཁྱེད་ཚོས་རི་དྭགས་རྒྱག་སོང་ཟེར། ད་གང་ལྟར་ཁྱེད་ཡིན་སོང་ན་དེ་བྲག་གི་སྒོ་དེ་ཁྱེད་མ་ཤར་འདྲ་ཟེར། དེ་རི་དྭགས་ཞེས་ད་ཤ་བ་འདྲ་གནའ་བ་འདྲ་ཁྱེད་ཡིན་སོང་ན་ཁྱེད་བྲོས་དེ་སོང་ཟེར་རེད་སོང་ཟེར། དེ་མ་ཐག་ཏུ་སྟག་མོ་དེ་ཡར་ལངས་དེ་སྒོ་རྒྱག་གི་ཟེར། ད་ཁོ་དེ་དེ་ལ་ཟེར། ད་སྟག་ཕྲུག་དེ་ཚོ་ཐམས་ཅད་ད་ཟེར་དེ་གཉིས་འདྲ་དེ་གི་ཤ་ཟ་དེ་ཡོངས་སུ་རྫོགས་པ་ཕར་ལ་རི་རུ་ཚེ་དེ་དེ་གི་ཟེར། ག་ལེ་ཚེ་དེ་ནི་ཁོ་དེ་སྒོ་ནི་མ་བལ་དེ་ནི་རྒྱག་སོང་ལ་ཟེར། ད་ཁོ་གང་ལྟར་དེ་འདི་སྟག་མ་དེ་ག་ཚད་རི་གི་མང་ཟེར། རེད་འདི་གི་མང་ཟེར། ཁོ་དེ་དྲག་ཤུགས་དེ་ནས་ཡར་ད་བྲག་ཁུང་ཟེར་གི་ཟེར། དེ་གཡས་མཚོ་སྔོན་དེ་ནས་ཡར་ད་ད་ཟེར་ཁོ་གཡས་མཚོ་སྔོན་ཁོ་ལ་གཡས་མཚོ་སྔོན་ནས་དྲག་ཤུགས་ཟེར་ནས་རྒྱག་སོང་གི་ཟེར། དེ་ནས་ཡར་རྒྱག་སོང་ཡར་གི་བྲག་ཁ་ཐང་ལ་ཡར་རྒྱག་ཟེར། རི་གི་མང་ཟེར། ཀོ་གི་མང་ཟེར། ཡ་ད་གང་ལྟར་ད་སྟག་མ་དེ་ནས་འོང་གི་མང་ཟེར། ད་ཁོ་དེ་ནས་ཡར་ཅེ་བྲོས་ཟེར་ནས་ཟེར། ད་དེ་གང་ལྟར་དེ་སྟག་གི་ཚིག་ཁུ་འདི་ཟེར། དེ་ནས་མ་ཚད་རྩ་བ་ཉིད་ནས་ཁོ་ཐར་གི་མང་ཟེར། སྟག་དེ་ད་ད་ཟེར་དྲག་ཤུགས་ཟེར་ནས་མར་མཆོང་དེ་དེ་ནས་མར་ཁོར་ཁོ་འོང་གི་ཟེར་ལ་རེད། དེ་ནས་མར་མ་ཚད་རྩ་བ་ཉིད་ནས་ད་ཁོ་ཐར་འདུག་གི་མང་ཟེར། དེ་ནས་ཁོ་མར་ད་སྟག་གང་ལྟར་དེ་ག་ཐང་ལ་མར་དེ་ལུང་པ་དེ་ཁྲ་ཁྲ་མར་ད་གཡས་མཚོ་མར་སྐྱེལ་དགོས། ད་ཚི་ཁུ་རྒྱ་རྫོགས་གི་མ་ནི་ཚི་ཁུ་རྒྱ་སྐྱེལ་དགོས། དེ་ཁྲ་ཁྲ་མོ་ལུང་དག་ཚིག་འགྲོ། དེ་ལུང་དག་ནས་ཡར་འོང་དེ་ནི་ད་ཨ་ཡེ་དེ་ད་ཟི་དེ་བྲག་ཁུང་ལྷག་ཏོ་དེར་དེ་ནས་ཡར་སྐྱེ་མ་ཡིན་ནི་བཟང་དེ་ད་གང་ལྟར་ཐར་དེ་ཀྱི་མང་གི་ཟེར། ད་ཁོ་མར་དེ་ལུང་པ་དེ་རྒྱ་དེ་ནས་མར་སྐྱེལ་དགོས་མོ་ལུང་དག་ཁྲ་ཁྲ་ཚེ་མ་ལུང་དག་ནས་ཡར་དེ་ལུང་གཞུང་དེ་ནས་ཡར་འོང་དེ་ནི་ད་འདུག་གོ་ཨ་ཡེ་དེ་དེ་ཁོར་དགའ་རུ་དེ་ཁི་ཉིད་དེ་བྲག་ཁུང་ཟིག་ནང་ལ་དེ་རྡོ་ལེར་དེ་ལ་ཡར་སྐྱེ་འོང་ལེ་ཟེར། ད་ཉིན་ཞོག་ཁོ་དེ་བྲག་ཁུང་ནང་དེ་ལ་ཡར་ཐང་དེ་ཟེར། ད་དེ་ལུང་པ་དེ་ཁྲ་ཁྲ་སྐྱེལ་དགོས་རྒྱུ་བྲག་ནང་ཡར་ཐང་དེ་ཟེར། བྲག་ཁུང་ནང་དེ་ལ་ཡར་ཐང་དེ་ཨ་ཡེ་དེ་མང་གི་ཟེར། ང་ཡ་ད་ཁུར་དགའ་རུ་དེ་མང་གི་ཟེར། ད་ཁོ་ཡར་སྐྱེ་ལྟ་དེ་དེ་ལ་ད་ཁོ་གཉིས་ཀྱི་ཇ་གི་ས་གི་དེར་རྫ་མ་འདྲ་སྐྱེ་བོ་ཟེར། དེ་དེ་དེ་ཕུར་དེ་གཉིས་ཁུ་སོང་ཟེར། ད་ཁོ་ཆེན་ཡིན་ས་འགའ་སོང་དེ་ཡ་ད་མ་ད་འགའ་ཚེ་ཡ་འབེག་འབའ་འབེག་འགའ་ཚེ་ལས་ཟེར། ཡ་ད་ཁྱི་སི་སྐྱོང་གཉིས་ས་ཡར་མ་ཟེར། ཨ་ཡེ་དེ་ཁ་ད་ག་སི་གི་དེ་ར་འདི་གི་མང་གི་ཟེར། དེ་ནི་ཁོ་གྲི་དེ་ཐང་ལ་སྐྱུག་ཡོང་གི་ཟེར། གྲི་དེ་ཐང་ལ་སྐྱུག་ཡོང་གི་ཟེར། ད་ཁོ་ཁྱེར་ཡིན་སོང་ན་ཡིན་ནོ་སོང་ད་ཡ་ད་མ་ད་འགའ་ཚེ་ལས་ཟེར། ག་ར་གི་མང་གི་ཟེར། ད་མ་ག་དེ་བྲག་སྒོ་དེ་ན་མ་བྲག་ཁ་འདྲ་ཟིན་གི་ཟེར། དེ་ནི་མར་སྐྱེ་དེ་ལས་ཟེར། མ་ག་དེ་ནི་མར་ཁྲག་བོ་འདུག་ཟེར། འོ་ད་ཁོ་གི་ཁྲག་ནི་འདུག་གོ་ཁྱེད་བོ་ད་ཁྱེད་འོ་ལེ་མར་གང་ལྟར་བརྒྱ་ཆ་100ཟེར། ད་ཁོ་དེ་ནི་པ་མ་སོང་རེད། རྩ་ཉིན་དེ་ཞག་དེ་ནི་མ་ལངས་སོང་། དེ་ནི་མ་མ་སོང་རེད། སྟག་དེ་གི་སྟག་མོ་དེ་གི་ཡ་བྲག་ཁ་ནི་ཕར་ཁུར་སོང་ལེ་རེད། ད་མ་གི་བྲག་ཞག་ད་ན་ཁྲག་བཟོ་ནི་བརྒྱ་ཆ་100ད་དེ་ཨ་ཡེ་དེ་ཡིན་གྱི་ར། མ་ག་དེ་ནི་མ་ཁྲག་བོ་འདུག་ཟེར། ད་ཁོ་ད་ཀྱི་བརྒྱ་ཆ་100སྟག་གི་སོ་སོ་ལས་ཟེར་གི་སོང་མར་སྐྱེ་སོང་ལས་ཟེར། མར་འགྲོ་དུ་དེ་ལ་ད་ཁོ་དགའ་རུ་ཏིག་དེ་ནི་ལྷང་ཁ་ཡ་ད་མ་ག་ད་ལ་བལ་འདུག་ཟེར། ད་དེ་ལྷང་གི་ནང་དུ་ལ་ད་ལྷང་གི་ནང་ཁྲ་ཡ་ཁྲི་མར་ཁྲག་བོ་བ་དེ་རེད་གི་ཟེར། ལྷང་ཁ་ཡ་ད་མ་ག་ད་མུར་ལ་ནི་ར་གི་མི་གི་ཟེར། ཨ་ཡ། ད་ཁོ་སང་ལ་སོང་ལ་སོང་བ་ད་བརྒྱ་ཆ་100ཟེར། ད་མདོ་དགོན་དེར་སྟག་དེ་ཁུ་སི་ནས་སང་ཚེ་ད་སྐྱ་ན་སྟག་རྫོ་དེ་བཟའ་ཚང་འོ་གི་དེ་འདྲ་ཟེར་ནས་ཟེར་ག་ད་དེ་གཉིས་སེམས་སོང་ན་བརྒྱ་ཆ་100ཟེར་སྟག་དེ་གི་ཡོག་ཁུ་སི་ནས་ཟེར་ག་ད་ངས་ད་ཁོ་ཁུ་ལས་མི་ཚེ་དེ་འདྲ་ཨ་ཡི་དེ་གི་ཁུ་སོང་ཟེར། ད་ཁོ་གྲི་དེ་དང་ཅིག་ཡོང་གི་ཟེར། དེ་ནས་ཁོ་གྲི་དེ་བཟང་དེ་ནས་ཡ་ད་ཁྱེད་ཚེ་འདི་གི་མང་གི། ད་ཁོས་དེ་འདུག་ཨ་ཡི་དེ་མུར་གིས་དེ་འདུག་ཁོ་སོ་སྐྱ་ཉོན་ལེ་རེད། ཁོ་སྔན་ཆད་དེ་ནི་མུར་དེ་འདུག་སྡེ་བ་དེ་གི་ནང་དུ་ལ་འོང་དུ་དེ་ལ་མུར་གིས་དེ་ནི་སྡེ་བ་དེ་གི་ནང་དུ་ཁོ་སྲིད་མ་ཅི་དེ་འདུག་ཁུ་སི་ལེ་རེད། དེ་ནས་ད་རིང་ད་གང་ལྟར་དེ་ནི་མུར་སྟག་ཁ་ནི་གང་ལྟར་དེ་ནི་ས་ཚོགས་མི་ཤེས་མི་ཚོགས་མི་ཁྱེར་རེ་དོ་མི་ཤེས་དེ་ད་གང་ལྟར་དེ་ཁོ་ཤི་སོང་ན་གོ་འགྱོད་པ་ད་ངོ་མ་འགྱོད་པ་མང་གི་ཞིག་ཁོ་ཤི་སོང་ན་གོ་སྐྲག་གི་མང་གི་ཞིག་འཇིགས་གི་མང་གི་ཞིག་ད་གང་ལྟར་དེ་མུར་དེ་ས་འགྲོ་གི་སྟག་བཟོ་ལ་ཟེར་དེ་བརྒྱ་ཆ་100ཟེར་དེ་སྲིད་ཐོ་ལ་ཙི་དགོས་སྐུ་ད་ཁུར་གི་དེ་འདུག་དེ་སོང་སོང་དེ་དེ་ལ་ད་མུར་གི་དེ་ནི་ལྷང་ཁ་ཡ་དེ་ཁུ་གི་དེ་ནི་དེ་སྐད་ཚི་ནང་དེ་ཡེ་དེ་ནི་བར་ད་སྐེ་རགས་ནང་དེ་ལ་ཕ་ལྡང་དེ་ནི་ད་གྲི་དེ་ཁུ་དེ་ནི་མར་ལུང་ཁུག་དེ་ནི་མར་མ་སོང་ལ་ཟེར། ད་ཉེ་ཉི་མ་རང་གི་མར་དེ་མ་ཕ་ཁ་རྒྱག་ནས་ད་མ་སོང་དེ་བཟང་དེ་མདོ་སྒོ་དེ་སྟག་ཆུང་དེ་སོ་དེ་ནི་བར་དེ་འདུག་ཉེ་སུ་ཆུང་དུ་འདུག་གི་མང་གི་ཟེར། དེ་ནི་ཁོ་ལམ་པ་དེ་ཁྲིད། སྤྲེལ་ཡར་དེ་འདི་ཅལ་ཀོ་རྒྱག་ལ་ཟེར་ད་ཡ་ར་དེ་ནི་ལུང་པ་དེ་གི་ད་ལྟོ་ངོ་ཡ་ཐང་ས་མི་རོ་ཡི་དེ་ཟེར། དེ་ནས་དེ་འགྲོ་དགོས་ར་མི་དེ་ཟེར་ད་ནང་ཆེ་དེ་འདྲ་ཏོག་ཐོ་འོང་གི་ཅི་ཤེས་མ་ད་ཁོ་དེ་ན་དེ་འདྲ་ཤི་ཟེར་འདྲ་ཟེར་གི་ཟེར་ད་ཉེ་དེ་ལ་ཟེར་ད་དེ་ན་མ་ནང་ཆེ་ཏོག་ཙམ་ཁྱེར་ར་གི་མང་ཟེར་དེ་འདྲ་གཉིད་ལོང་ཟེར་ཉན་ཚུལ་ཟེར། ཉི་མ་ཁྱེད་ཉན་སོང་ཟེར་ན་ད། གཏམ་རྒྱུད་འདི་དེ་ནི་ཐོག་མར་ད་རྣམ་པ་ལྷན་རྒྱས་ཀྱི་མགོ་ནས་དེ་ནི་ཉན་མཁན་ནང་གི་ད་གང་ལྟར་ཉན་འོང་གི་རེད། ད་ཐོག་མར་དེ་ནི་འདི། ད་རེས་ཀྱི་བུ་འདི་དང་དེ་ནི་བུ་མོ་འདི་གཉིས་ཐའོ་འདི་དེ་ལ་ད་འགྲོ་བསྡད་ཀྱི་ས་ཆ་ཟེར་ན་ཁོ་གཉིས་ཐའོ་དེ་ལས། དེ་འདི་དེ་ལ་ད་འགྲོ་བསྡད་ཀྱི་ས་ཆ་ནི་ཐུག་དུས་དེ་ལ་དེ། ཁོ་རང་དང་ད་ཅི་བཙན་འདྲ་རེད་བཟོ་ནི་གི་དོན་དག་གི་གཞི་བདག་བཟོ་ས་དེ་གཞི་བདག་དེ་གི་ད་རྩ་དེ་གི་ཟེར་ནི་ཁོ་གཉིས་ཐའོ་དེ་རེད་ལ་ཁྱད་པར་དུ་ད་དེ་ཕོ་གསར་དེ་དུད་ཚང་ཕྱུག་པོ་ཟིག་ཚང་གི་བུ་རེད་གི་ད་གང་ཡིན་དེ་འདྲ་ཤག་ཆུང་ཆུང་སུ་ཡང་འགྲོ་འདང་བ་དེ་འདྲ་ཟིག་རེད་གི་དེ་རྫས་དེ། འོ་དེ་བུ་མོ་དེ་ལ་ད་ཡ་ག་དེ་ན་ཤ་བ་ཉིད་གི་དེ་རྩིས་སྤྲོད་ཤི་ཚུལ་མི་རིགས་དེ་ན་ཤ་བ་དེ་ཚོ་ཐོན་གྱི་རྩིས་སྤྲོད་ཁུར་གི་དེ་ཤ་བ་ལ་སྨན་ད་རྒྱག་དེ་ནི་ཤ་བོ་ཟི་མ་རེད་ད་སྨན་མ་བྱས་ངོ་ད་གོང་ཟེར་དེ་རྩིས་གི་དེ་ལས། འོ་ཡན་དུ་དེ་ལ་ད་དེ་རང་མ་ནང་ཚེ་དེ་ནི་ཁོ་དེ་ལ་གཉིད་ལམ་ཟི་ཉན་སོང་། གཉིད་ལམ་ཉན་དུ་ཁྱེར་རེ་ཚོ་ཟེར་ན། ད་ཁོང་གཉིས་སྔན་ཆད་ཐོག་མར་དེ་ནི་ཐའོ་འདི་ས་གི་ད་དེ་གཞི་བདག་བཙན་པོ་ཟི་ད་དེ་བཙན་ནི་འདི་ས་རེད་ཚོ་འདི་གི་དེ་གི་དེ་ནི་ལུང་པ་དེ་ནི་ཁུར་གི་དེ་ཤ་བོ་ཟི་ལ་སྨན་ད་རྒྱག་གི་ལེ། དེ་ན་ཐང་འདི་དེ་ལ། འོ་ད་སྔན་ཆད་དེ་ནི་ཁོའི་མེ་མདའ་རྒྱན་དུ་ཅིག་ཤ་བོ་དེ་ད་གོང་དུ་རྫོགས་ར་དེ་ལུང་པ་དེ་གི་ཕུ་དེ་ནི་མ་ཐང་དེ་ནི། འོ་ཡ་ད་ཁོ་གི་དེ་དགའ་རོགས་བུ་མོ་དེ། འོ་དེ་དེ་ཤ་བོ་དེ་གི་དེ་ནི་རྒྱ་ཡ་ར་བཞག་དེ་ནི་མྱི་དམར་པོ་ཟིག་ད་སྔོ་སོ་ནི་ལང་གྲོང་དེ་ནི་ཨ་ཡི་དེ་ཁྲ་ཡ་རྒྱ་བོ་དེ་ཁོ་གཉིད་ལམ་དེ་འདྲ་ཟིག་ཉན་སོང་། དེ་ནི་དེ་ནང་ང་མ་ཁོའི་སང་ལང་སི་གཏོང་དེ་དེ་ལ་ཡ་ཁོ་ར་ད། ད་ཁོང་གཉིས་ཁོང་བཟའ་ཚང་གཉིས་འདྲ་ཡིན་ཁོང་བཟའ་ཚང་ཟིག་ཁོང་དགའ་རོགས་འདྲ་བཟོ་དགོས་ན་ད་ཁྱེད་གཉིས་འདྲ་ཡིན་ན། ད་ཁྱེད་ན་ཁོང་གཉིས་ཀྱི་བར་དུ་ངོ་མ་བརྩེ་དུང་གི་དེ་ནི་ཁྱེད་ན་འོ་ལེ་རེད་དུ་གོ། ཡིན་ནའང་ད་ཁོའི་སྔན་ཆད་བཟོ་དགོས་ར་ད་ཁྱེད་ལོ་ཆུང་བཟོ་དགོས་ཉམས་མྱོང་མེད་བཟོ་དགོས་གང་ལྟར་དེ་འདྲ་གཞི་བདག་བཙན་པོ་ཟིག་གི་ད་གཞི་བདག་ཉན་ས་དོན་དག་དེ་ནི་ཁོའི་ཤ་བསད་དེ་ལ་ཤ་བསད་ལས་མ་ཟད་དེ་ལ་ཤ་ལ་རྨས་མ་ཤ་རྨས་མ་ང་ཡོད་ལ་དེ་ང་ལས་ཀྱི་རྩ་བ་དེ་དེ་ནི་མི་རུ་ཐོབ་དུ་ད་གང་ལྟར་དེ་འདྲ་ཁོང་བཟའ་ཚང་གཉིས་ཀྱི་གཞི་བདག་བཙན་པོ་དེ་འདྲ་ཟིག་གི་ངོ་དེ་ནི་ཁོང་གཉིས་ཀྱི་ཤ་བ་བསད་ཤ་བ་རྨས་མ་ང་དེ་བརྩིས་ཡོད་ལ་རེད། ད་དེ་དེ་འདྲ་གཞི་བདག་གི་སྒོ་ཟོག་རེད། དེ་འདི་དེ་ལ་ད་གཞི་བདག་གི་སྒོ་ཟོག་དུ་སུ་ཐང་ཅི་ལ་མེ་མདའ་རྒྱ་ལས་ཟེར་ན་རྨས་མ་ཟེར་དེ་འདྲ་བརྩིས་ཡོད་དུ་དེ་ལ་ད་བརྒྱ་ཆ་100་དེ་འདྲ་གཞི་བདག་ལ་ཕོག་ཐུག་རྒྱག་ཟེར་ནས་ཟེར། གཞི་བདག་ལ་ཕོག་ཐུག་རྒྱག་ཟེར་ན་ད་ཁོང་བཟའ་ཚང་གཉིས་བཟོ་དགོས་ན་ཁོང་དགའ་རོགས་གཉིས་ཀྱི་བར་དུ་ད་བརྩེ་དུང་གི་དོན་འདི་འདྲ་གི་ད་ཁྱེད་བར་ཆད་ཆེན་པོ་ཟིག་ཡོད་དགོས་ལ་རྩ་བ་དེ་ད་བརྒྱ་ཆ་100་དེ་ནི་ད་དེ་གང་ལྟར་དེ་འདྲ་ལྷ་ལ་གཞི་བདག་ཡུལ་ལྷ་ལྷ་ལ་གཞི་བདག་ད་ཡུལ་ལྷ་ཟེར་འདྲ་དུ་སུ་ཐང་ཅི་ལ་ཁྱེད་ཕོག་ཐུག་རྒྱག་ཟེར་ནས་སང་གི་སང་དགོས་སྣང་བ་འདྲ་བཟོ་གི་ར། ད་གང་ལྟར་དེ་འདྲ་དེ་འདྲ་ཟིག་རེད་སོང་། དེ་ནས་ད་གང་ལྟར་དེ་ན་གཉིད་ལམ་དེ་རང་མ་ཐང་དེ་འདྲ་ཟིག་ཉན་སོང་ཟིག་ད་དེ་ནང་ང་བའི་ནང་ལོང་དེ་དེ་ལ་ད་ཁོ་དེ་འདྲ་དྲི་ཁུ་དེ་ད་འདུག་གི་བརྒྱ་ཆ་100་དེ་ནི་ཁོའི་རྟགས་དེ་སྲིད་ཐུ་ལ་བརྩི་དགོས། ད་ཨ་ཡེ་དེ་བརྒྱ་ཆ་100་ད་སོང་ནང་ལ་ཁུ་དེ་ནི་ཁྱེད་ཚོ་གི་རོགས་དེ་འདྲ་བརྒྱ་ཆ་100་ད་ཅི་ས་ཚོགས་ནང་ག་གང་ལྟར་གོ་རི་ལྷང་རི་སི་ཐང་ལ་ལྷག་སྡོད་ཀྱི་ར། ད་ཁོའི་དུས་སུ་ཐང་ཆེན་ཁུ་འདི་ན་ཡར་དེ་འདི་སྟོད་འུ་ཚང་གི་ས་ཆ་ལ་སྐྱེལ་འགྲོ། དེ་ནས་བླ་མ་འགྱུར་འགྱུར་ཚེ་དུས་སུ་ཐང་ཆེན་ལ་ཁོའི་བསྔོ་བ་ཞིག་བཞག་ཁྱད་པར་དུ་ད་གནས་རྩ་ཆེ་རུ་ཆེ་ཚེ་ག་ས་ག་ལ་དེ་འདི་དུར་ཁྲོད་དུས་སུ་ཐང་ཆེན་ལ་ད་ཁོ་གི་དགའ་རོགས་དེ་གི་དེ་འདི་རུས་པ་ད་ཧང་ལང་སྐྱེ་ལང་དེ་ན་ད་བརྒྱ་ཆ་100་རུས་པ་བསྟན་པ་ཟེར་ན་ཁོའི་དུར་ཁྲོད་དུས་སུ་ཐང་ཆེན་གི་ནང་ལ་ཚེ་ཕན་གྱི་ཨ་ལང་ད་ད་གཉེན་ཟེར་ན་གི་དུར་ཁྲོད་རྩ་ཆེན་དུས་སུ་ཐང་ཆེན་ནང་ལ་ཁྱེད་བཞག་གི་ཨ་ལང་ད་སོང་དེ་ནས་ད་ཁོའི་དེ་འདི་རྟགས་དེ་གི་ཁ་དེ་ན་ཁོ་ཤི་སོང་ན་གི་ད་འགྱོད་པ་ཅི་མེད་བརྒྱ་ཆ་100་ཁོ་ཟ་རྟགས་ཟིག་གི་ཁོ་དེ་འདི་ད་ཁྱེད་འཛིན་རེ་བྱེད་ས་ངོ་མ་དེ་འདི་གྲི་ཕ་གི་ཚིག་གི་ཁོའི་དོ་ཟ་བྱེད་ས་ཐང་ཚོགས་དེ་སོང་དེ་ཁོ་རྟགས་ཟིག་དེ་འདི་སེ་མི་ཐུབ་སོང་དེ་འདི་ད་ཁོའི་དེ་འདི་གྲི་ཁོ་རྒྱབ་ཟེར་ནི་ཡིན། འགྲོ་དུས་དེ་ལ་ད་འགྲོ་དུས་ད་གང་ལྟར་དེ་འདི་རྟགས་སོང་ནོ་འདི་ད་ཟི་ལང་བཟོ་ཅི་དེ་ནོ་འགྲོ་མི་ཕེ་རེད། ད་གང་ལྟར་དེ་འདི་རྟགས་དེ་ནང་ཚེ་ཐང་བཟོ་ཟེར་འདྲ་ད་གང་ལྟར་ཁྱེད་རེ་ཡོང་ཅི་ཤེས་མ་ར། དེ་འདི་དེ་ལ་ད་ཕ་རྒྱ་འདི་ཁུར་ཡོག་བྲོས་ཟིན་ས་གི་ད་ད་ཟི་དེ་ནི་རྟགས་སོང་ནོ་ནི་ཁུར་ཡོག་བྲོས་ཅི་དེ་རེད། འོ་དེ་གི་དེ་འདི་དེ་རི་ཤུགས་དེ་ནི་ཚེ་མ་ལ་ཟེར་ད་ག་ལེ་ལྷང་དེ་ཡར་དེ་རྟགས་སོང་འོ་ས་གི་དེ་རྟགས་རྒྱ་ཐ་ན་ཡ་ཕ་ཡི་དེ་ཚེ་ལ་ཟེར་ད་སྔ་དྲོ་འདྲ་རེད་གི་ཟེར་དེ་འདི་རྟགས་སོང་སྒོ་ཁ་ལ་ཁོ་ཐང་འདུག་གི་ཟེར། ད་ཁུར་ད་ཟི་ཏག་ཏག་སོང་ནོ་ད་ལ་ཁུར་ཟི་ཏག་སོང་ཁུར་གི་ཤེས་ལེ། དེ་འདི་ད་ལ་ད་སྔ་དྲོ་འདྲ་དེ་ན་ཐང་འདུག་ཟེར་ད་ཁུར་དེ་འདི་གྲི་ག་ལེ་ཚེ་ཁུར་དེ་ལྷང་དེ་ཡ་ཁ་དེ་ན་དེ་ཏག་སོང་གི་དེ་ལེ་ད་ལ་ཡར་ཕའི་དེ་ན་ག་ལེ་རྐང་རྗེས་མ་ལ་ཚེ་རྒྱ་བོ་ལ་ཤ། ད་ད་ཟི་གོང་དུ་ཤེས་ཡོད་ལེ་དེ་ཏག་སོང་སྒོ་ད་ལ་ཁུར་ཐོག་མ་དེ་ཏག་མ་དེ་ཁུར་འགྲོ་དེ་དེ་ལ་དེ་ཏག་སོང་སྒོ་ད་ལ་ཤུག་པ་སྡོང་པོ་ཆེན་པོ་སྐྱེས་འདུག་ཟེར་དེ། འོ་ཁོ་ག་ལེ་མར་དེ་འདི་རྐང་རྗེས་མ་ལ་རྒྱ་བོ་སོང་ཤུག་པ་སྡོང་པོ་གི་རྩ་དེ་ནི་ཡར་དེ་འདི་སྐྱེས་དེ་ལེ་ཟེར། ད་ཏག་མ་དེ་ཡ་ཁ་ལ་ཉེ་འདུག་ཟེར། ད་སྐྱེ་སྐྱེ་ན་ཏག་ཙོ་གི་དེ་ཡར་དེ་འདི་ཉེ་ལ་མོ་སེ་གི་མེད་ཟེར། ད་སྐྱེ་ན་ང་ཚོ་གི་འདི་ལ་ལ་ཚོ་གི་ར་སྲོག་ཆགས་ལ་ལ་དཔེར་ན་སྤྱང་ཀི་ཟེར་འདྲ་གླ་བ་ཟེར་འདྲ་ཨ་འདྲ་འདྲ་མི་འདྲ་རི་བོང་ཟེར་འདྲ་ཨ་འདྲ་རི་བོང་དེ་དེ་ཆ་འགག་དེ་འདི་སྲོག་ཆགས་ལ་ལ་ཁྱེད་ཚོ་གི་ར་དེ་འདི་དགྲ་ཉ་བ་ཚོ་ཁོ་འདི་དེ་མ་ཐག་ཏུ་ཉེ་སེ་ཡར་དེ་འདི་བཙོང་ཡར་དེ་ལོང་བ་རྒྱག་འདོད་རེད། ད་ཏག་ཙོ་གི་དེ་འདྲ་མེད་ཟེར། ཏག་ཙོ་གི་དེ་གང་ལྟར་དེ་ནི་ང་ཚོ་གི་ཉེ་སེ་སྤྲང་དཀའ་ལས་ཟེར། ད་ཏག་ཙོ་གི་དེ་གང་ལྟར་རྒྱལ་ཁྱེད་ཚོ་གི་ར་སྤྲང་འདྲ་ཁྱེད་ག་ལེ་ག་ལེ་དེ་འདི་ད་གང་ལྟར་དགྲ་ཆུང་ཆུང་ཟིག་ཉེ་སེ་མི་ཐུབ་ཡིན་ཟེར། ཉེ་སེ་ན་གོ་ཉེ་སེ་མ་ཐག་ཏུ་ཡར་ལངས་དེ་འདི་ད་དེ་བློ་སྙི་མོ་མ་འདྲ་ད་དེ་གང་ལྟར་རི་དྭགས་ལ་ལ་དེ་མེད་ཟེར། མེད་དུས་དེ་ལ་དེ་ནས་ཁུར་གི་གྲི་ཁུར་དོ་ལེ་ད་ཁུ་ག་ལེ་དེ་ཤུག་པ་སྡོང་པོ་སོལ་ཟེར་སི་ལན་ཟེར་ཡར་སྐྱེ་ལྟ་དུས་དེ་ལ་ད་བྲག་ཁུང་དེ་གི་ནང་དུ་ན་སྟག་མ་དེ་ད་ནང་ལ་འགི་སི་ཁོ་ད་ཟི་ད་ཁོ་ཁུར་ད་ཟི་སྟག་མ་ཟི་སྟག་ཟི་ཁུར་དེ་རེད། ད་སྟག་མ་རེད་དེ་གི་སི་དེ་གང་ལྟར་དེ་འདི་སྟག་ཕྲུག་ཐུག་སུ་ཐང་ཅིག་གི་ནུ་མ་འདྲ་ནི་དེ་དེ་གི་སི་གང་ལྟར་དེ་སྟག་མ་དེ་ཡ་ག་ལ་རྙེད་དེ་གི་སི་ད་ཡར་བྲག་ཁུང་ནང་དུ་ན་ཉི་མ་ས་ཤེ་ལེ་ཤོག་དེ་གི་སི་སྟག་མ་དེ་ཡ་ག་ལ་རྙེད་དེ་གི་སི་ད་གང་ལྟར་དེ་རྐང་ལག་ཡ་དེ་ཁོ་གི་དེ་བྲག་གི་སྒོ་ངོ་ལ་ཚེ་དེ་ཁུར་དེ་བྲག་གི་སྒོ་དུ་ན་ཤུག་པ་སྡོང་པོ་ཟོ་ཏིག་ཙག་དེ་ནི་ཡར་དེ་འདུག་དེ་ཤུག་པ་སྡོང་པོ་ཙག་དེ་ནི་ཡར་དེ་སྟག་མ་དེ་ཡང་རྙེད་དེ་གི་སི། སྟག་མ་དེ་གི་ད་ནུ་མ་ནི་གི་དེ་ལ་སྟག་ཕྲུག་གཉིས་སང་ཟེར་གི་དེ་ན་ནུ་མ་ནི་དེ་དེ་གི་སི་སྟག་ཕྲུག་གཅིག་གི་ཕ་ག་ད་ན་ད་ཟི་དེ་ཁྱི་གཉིས་འདྲ་ཁྱེད་ཡིན་སོང་ན་གང་ལྟར་དེ་རོ་ཆེན་པོ་སི་དེ་ཁུར་ད་ཟི་འགྲོ་དེ་འགའ་ཚོ་འདི་ཁ་ཚོ་འགྲོ་དེ་འགའ་ཚོ་དེ་ཟ་དེ་དེ་གི་སི་གཅིག་དེ་ནུ་མ་ནི་དེ་དེ་གི་སི་སྟག་མ་དེ་མ་ར་ དེ་ན་ཉི་མ་ཡེ་ལ་ཉལ་བསྡད་གི་ཟེར། ད་གང་ལྟར་ཁོ་དེ་ན་འོང་དུ་ཅི་ཧ་གོ་གོ་སོང་ཟེར། དེ་ནས་ཁོས་ཅི་ད་ཡོད་ཙེ་ལེ་ཟེར། ད་ཁོ་གི་དགའ་རོགས་དེ་མ་རྩ་སྟག་མ་དེ་གི་སུ་ཟེར་འདྲ་མ་རྩ་མང་གི་ཟེར། ད་སྟག་མ་དེ་གི་ག་དེ་སྟག་ཚང་གི་ནང་དེ་ལ་ཁོ་དགའ་རོགས་དེ་ཁུར་སོང་ན་ནང་ལ་གུས་ཟེར་འདྲ། ད་ཅི་གང་ལྟར་ཅི་ཡོད་དགོས་ཀྱི་ར། དེ་བརྒྱ་ཆ་100་ཡོད་ཀྱི་ར། ནང་ལ་ཅི་ད་གང་ལྟར་ད་སུ་ལིག་སྟག་བཟོ་ཀྱི་ར། དེ་བྲག་ཁུང་དེ་ལ་གི་སྦའུ་གྲང་ཅི་ཚེ་ཅི་མེད་ཟེར། ད་གང་ལྟར་དེ་ཤུ་པ་དེ་གི་རྩ་ལ་ཐང་ཚ་དུ་དེ་ལ་སྟག་དེ་སྟག་ཚང་ནང་ལ་ཁྱི་འོ་ན་ཡོངས་སུ་རྫོགས་པ་ར་ཡིན་འདུག་གི་དེ་འདྲ་ཟེར་ཡང་སོ་ཟེར། ཡང་འདི་དེ་ལ་ད་ཁོ་དེ་ལ་ཐང་ཚ་དུ་དེ་ལ་ཐུག་ཁོ་དགའ་རོགས་དེ་100%་དེ་ནི་སྟག་གི་ཁུར་མ་སོང་ཟེར། འོ་ད་དེ་སྟག་དེ་གང་ལྟར་དེ་སྟག་ཚང་གི་ནང་ན་སུ་ཅིག་མ་རྩ་མང་གི་ཟེར། ད་གང་ལྟར་དེ་གོ་ཟིག་རྒྱུས་ཟེར་འདྲ་ཁྱོད་ཚོ་ཅི་མང་གི་ཟེར། མེད་དེ་དེ་ལ་ད་ཁོ་བསམ་བློ་གཏོང་ལ་ཟེར་ཡ་ཁར་100%་ཟེར། ད་ཁོ་དགའ་རོགས་དེ་དེ་ལ་སྟག་གི་མ་ཟོས་ཟེར། ད་འདི་སྟག་དེ་གི་མ་ཁུར་ཟེར། ད་གང་ལྟར་དེ་སུ་སོང་ཟེར་ཅི་ཟེར་ཟེར་སུ་སོང་ཟེར་དེ་གོ། ཡིན་ནའང་ད་སྟག་འདི་གི་དེ་ལ་ད་སུ་མ་ཟེར་སོང་རྒྱུ་གི་སྣང་བ་དང་འདྲ་སྐྱེས་སོང་ཟེར། ད་ནི་ཁོ་གི་ད་གང་ལྟར་གྲི་ཟིག་ཁུར་བ་ཡར་རྒྱབ་སོང་ན་སྟག་མ་དེ་100%་སིག་སིག་ཐུག་སོང་གི་ཟེར། ཡར་ད་དེ་སྙིང་ག་ནི་སྙིང་མར་ལྷུག་ལྷུག་ལྷུག་ཚོ་ཕོག་འདི་ལ་ཁྲེ་ཁྲེ་རེད་འདུག་ཟེར། ད་གང་ལྟར་དེ་ཁུར་དེ་བྲག་སྒོ་དེ་ལ་ཐང་ཚོ་ད་དེ་ལ་སྟག་མ་དེ་ཚིག་ཁ་ཁུ་ཉིད་གི་ཟེར། ད་སྙིང་ནི་ལྷུག་ལྷུག་ལྷུག་ཚོ་ཕོག་འདི་ལ་ད་ཁོ་དེ་ཡར་དེ་ནི་ཚོ་ནས་ལྟ་འདི་རེད་འདུག་ཟེར། འོ་ཡ། དེ་ནས་ཁོས་བསམ་བློ་གཏོང་ལ་ཟེར། ཡ། ད་དུད་འགྲོ་ལས་ངན་པ་ཚོ་གི་ར་ཁོང་ཁོ་དགའ་རོགས་དེ་དང་ཁོང་གཉིས་ཡིན་ན་གོ་ཁོས་སྔན་ཆད་རི་དྭགས་བསད་དུད་འགྲོ་བསད་དེ་ཟེར་དེ་ལ་ད་དེ་ལས་ངན་པ་གོང་གི་ཁོང་གཉིས་ཀྱི་བརྩེ་དུང་ལ་བར་ཆད་འདི་འདྲ་ཆེན་པོ་ཞིག་བཏང་སྟེ། ད་སྟག་མ་འདི་འདྲ་ཡིན་ན་གོ་ཤ་ཚ་ལས་ངན་འདི་ནི་དུ་ཁོས་གི་དེ་ནི་སྟག་མ་འདི་ཅིག་བསད་ཡོད་ན་ད་བསད་ཐུབ་ས་གི་དེ་ནི་ཕ་ག་ཁེར་མ་རྒྱག་དེ་ནི་ཁོས་དེ་ནི་ད་ཡ་སི་སྙིང་ཕོག་འདི་ཞིག་དེ་ནི་གྲི་ཚ་ཤོག་གི་ན་སྟག་མ་འདི་བསད་ཐུབ་ས་གི་ཁོ་ཡིན་ན་གོ་མྱི་རྩ་ཆེན་པོ་ཟིག་དེ་འདི་དེ་ལ་ད་ཕོ་ས་ཐང་གི་དེ་འདི་ཤ་རྒྱུས་ཁྲག་རྒྱུས་གི་ཀ་རེ་ངོ་མ་དེ་འདྲ་ཁོ་སྟག་ཟིག་སྟག་ཚང་ནང་ཐང་ལ་ཐང་འདི་དེ་ལ་སྟག་མ་ཉིན་འདི་ཟིག་ལ་གྲི་ལག་པ་ནང་བཟུང་འདི་ཁོ་སྟག་ཟིག་ཤུགས་དེ་འདྲ་ཉེ་ས་མ་ཡིན། དེ་འདི་དེ་ལ་ཁོས་དོ་དོ་བསམ་གི་འདུག་གོ། ཡིན་ནའང་ད་ཁོས་སང་ལ་ཆི་འདྲ་མོ་གི་ཆི་འདྲ་ཚུལ་གཏོང་ན་གི་ཁོས་དེ་སྔ་ད་བར་འདུག་གོ། ཁོས་འུ་འདྲ་དེ་འདྲ་ལས་ངན་པ་སོགས་ད་གང་ལྟར་དེ་འདྲ་དུད་འགྲོ་འུ་འདྲ་བསད་དེ་དེ་ལ་ཁོ་ཡིན་ན་གོ་ད་མྱི་ཚེ་འདི་གི་རིང་དེ་ལ་ཁོ་ཆེས་དགའ་ས་གི་མྱི་ཁོང་གཉིས་ཀྱི་བར་དུ་བར་ཆད་འདི་འདྲ་བྱུང་སྟེ། ད་དུང་ཡིན་ན་གོ་སྟག་འདི་གི་ཁོ་དགའ་རོགས་མ་བཟོས་ཟེར། ད་དགའ་རོགས་མ་བཟོས་ན་ཁོས་ཁ་རོག་ཅིག་བསད་དེ་ན་ད་སྟག་ཁྲི་འདི་སུ་ཐོང་གི་ཤ་ཚ་ལས་ངན་སོང་སྟེ་ཁོ་སྙིང་རྗེ་སྐྱེས་དེ་ནི་ད་ཁོ་ག་ལེ་ཚིག་ཤིག་ཚེ་རྒྱག་སོང་ནས། ད་སྟག་མ་དེ་ཁུར་གི་མ་ཟེར། མ་ཟེར་དེ་ནི་ཡ་ར་ཅིག་རྒྱག་སོང་ལྷང་དེ་གང་དེ་ད་ཁོ་དེ་འདྲ་རྒྱག་སོང་ཟེར། ད་སྟག་དེ་གི་དེ་འདྲ་སྒོ་ལ་མྱི་ཐང་དེ་ལ་ཧ་མ་གོ་ཟེར། དེ་ནས་རྒྱག་སོང་ཟེར། ཨ་ཡ་ད་དེ་རེད། དེ་ནས་ཡར་ཡར་སྐྱེ་ཡར་སོང་ཡར་སྐྱེ་ཡར་སོང་དེ་ནི་ད་ཡར་སྐྱེ་འགྲོ་དུས་དེ་ལ་ད་འདི་ད་ལྷ་ས་ཐང་མ་སང་དེ་འདྲ་ཟེར་ག་ན་ཡིན་སོང་ན་ག་ཤེད་ཟེར་ཐང་དེ་དེ་ལ་ད་ཁུར་གི་དེ་ནི་སང་ལ་སོང་དེ་དེ་ལ་ཁོ་དགའ་རོགས་དེ་ཁོང་གཉིས་ལྷ་སར་འགྲོ་ལས་ཆ་ཞིག་ཕོང་ལེ་རེད། ད་མོར་ཁོ་ཡིན་ན་གོ་དེ་ནི་ཡ་ད་དགའ་རོགས་དེ་གི་དེ་ནི་རུས་པ་དེ་ཚོ་ཐམས་ཅད་ཁྱེར་མ་ལ་རེད། དེ་ནི་ལྷང་སུ་ཁུ་རྡོ་ལ་རེད། ད་དེ་ལྷང་དེ་གི་གོས་ལྷང་རེ་ཡིན་གྱི་ཡར་ད་དུར་ཁྲོད་རྩ་ཆེན་པོ་ཟེར་འདྲ་དེ་སོགས་ག་ས་ག་ལ་ཅིག་བཞག་ས་ཨ་ལ་བཏང་སོང་དེ་ནི་ད་ཁུར་གི་དེ་ནི་དགའ་རོགས་གི་ལྷང་དེ་ཁུར་གྱི་ལ་འདུག་དེ་ལྟ་ཡིན་ད་ལ་ད་ཁྲག་ཟིག་འགོས་རྡོ་ལ་རེད། གང་ལྟར་དེ་ཁུར་རྡོ་ལ་རེད། དེ་མིན་གྱི་ཁུར་གྱི་མ་ལ་རེད། ད་ཁུར་རྒྱག་སོང་། ཡར་འགྲོ་དུས་དེ་ལ་ད་ལྷ་ས་འགྲོ་ཁུལ་གྱི་དོན་དག་ཚོང་པ་ཚོ་ཅིག་ཐལ་ཟེར། ད་དུས་ཚོད་ཐང་ཅིག་ཤར་ལ་སོང་ཚོང་པ་དུས་ཚོད་ཐང་ཅིག་གི་ལས་ཀ་འདྲ་ལས་རུ་རྩིས་ཡར་མ་དེ་རྩིས་དུས་དེ་ལ་ད་ཁུར་ལྷ་ས་ཐང་སོང་ཟེར། དེ་ནས་ལྷ་ས་ཐང་དུས་དེ་ལ་ད་ཁུར་དེ་ནི་ཇོ་བོ་ཡིད་བཞིན་ནོར་བུ་མདུན་ལ་སོང་དེ་ནས་སྐྱབས་འགྲོ་ཚོ་སྨོན་ལམ་རྒྱག་གསོལ་བ་འདབ། ད་ཁོ་དགའ་རོགས་དེ་དོན་དག་གི་ཚོང་མི་སྨོན་ལམ་ཐོབ་ས་ཐང་ཟེར་ལ་སྐྱེ་ན་ད་ཁོ་དགའ་རོགས་དེ་དོན་དག་ཁོ་གི་དོན་དག་ཁོ་ཆ་ལ་རྒྱལ་བོ་ལེ་རེད། དེ་འདི་དེ་ལ་ད་དོན་དག་ཚོང་མི་སྨོན་ལམ་ཐོབ་ས་ཐང་ཟེར་ལ་ད་ཅི་ཟིག་ཟིག་ས་ཤུ་ཡོད་ལེ་རེད། དེ་འདི་དེ་ལ་ད་དགའ་རོགས་ཁོང་གཉིས་དེ་འདི་ལྷ་ས་མ་ཐང་རེད། ད་མ་ཐང་རེད་དུ་གོ་ཁོ་འདྲ་ཡིན་ན་དེ་འདི་ལྷ་སར་ཐང་དོ་ལེ་རེད། ད་སྐྱེ་བ་ཚང་མ་དེ་ནི་ཁོང་གཉིས་བཟའ་ཚང་རེད་རྒྱུ་ལེ་གི་དེ་ནི་སྨོན་ལམ་མཛད་དེ་ནི་ད་མྱི་ལུས་བཟང་པོར་ཐུག་ལེ་ཟེར་སྨོན་ལམ་རྒྱག་དེ་ནས་ཁུར་གི་དགའ་རོགས་གི་ལྷང་རེད། ད་དེ་རུ་ཁྲག་ནི་མྱང་ཚོ་དུས་ཚོད་ཐང་ཅིག་ག་ས་ག་ལ་དུར་ཁྲོད་དུས་ཚོད་ཐང་ཅིག་གི་ནང་ལ་བཞག་ཁུར་གི་ཡར་མ་ཚེ་དེ་བསྔོ་བ་སྨོན་ལམ་རྒྱག་ད་གང་ལྟར་དེ་འདི་དེ་རྩིས། བྱས་དུས་དེ་ལ། དེ་ནས་ཉིན་ཚོད་ད་ཁུར་དེ་ཚོང་པ་ཟེར་གི་ད་གང་ལྟར་དེ་ན་ཚོང་པ་བཟོ་ལ་ཟེར་གི་དེ་ཚོང་པ་དེ་ཚོང་གི་ད་གང་ལྟར་སྔན་ཆད་ཁུར་ལྷ་ས་ཡོང་འོང་དུ་དེ་ཚོང་པ་རོགས་པ་སེམས་སོང་ན་དེ་སོ་ས་ན་ལ་སོས་དེ་གཡོག་རྒྱག་དེ་འདྲ་བྱས་ཟེར། ད་ཁུར་མྱི་ཤིན་ཏུ་ནས་ཁྱོད་མྱི་ཡག་པོ་དྲང་བཟོ་ཟེར། སྐྱེ་ན་ཁུར་མདོ་སྨད་ཀྱི་ས་ཆ་མྱི་རེད། ད་མདོ་སྨད་ཀྱི་ས་ཆ་མྱི་བཟོ་དུ་སྐབས་དེ་དུ་ཡར་ད་གཙང་ངོ་ས་ཆ་མདོ་སྨད་ཀྱི་མྱི་དེ་ཡག་པོ་བརྩི་ལེ་ཟེར་གི་ད་མདོ་འདིར་ཁ་ཚོན་དེ་མདོ་སྨད་ཀྱི་མྱི་བཟོ་དུ་ཁོང་ཤན་པ་འདྲ་ལོང་དུ་སོ་མི་ཤེས། ངས་ཅི་འདྲ་ཡིན་ན་ཅི་མདོ་སྨད་ཀྱི་མྱི་བཟོ་དུ་ཅི་ཡག་པོ་འདྲ་བརྩི་ལེ་ཟེར། ད་མདོ་སྨད་ཀྱི་མདོ་ཁམས་སྨད་ཀྱི་མྱི་རེད་ཟེར། ད་ཁྱོད་ཡོངས་སུ་རྫོགས་པ་གི་ཡར་ད་ཅི་ཁྱོད་པ་འདྲ་ཚེ་བསྟོད་པ་འདྲ་ཚེ་ཁྱོད་པ་དེ་ཁྱེད་ཚེ་སོ་མི་ཤེས། ད་བསྟོད་པ་འདྲ་ཚེ་དེ་ཚེ་དེ་དེ་ལ་ད་དུ་སོང་ཟེར་ལ་གཡོག་རྒྱག་དེ་ན་མྱི་གོ་ད་ཁུར་གོ་ཁྱི་ག་ས་ག་ན་མྱི་ལས་ཀ་ཆེ་གི་མྱི་གྲོང་སྡེ་ཅན་དེ་འདྲ་བཟོ་བོ་དེ་དེ་ལ་དེ་ཚོང་པ་དེ་དེ་སོང་གི་ད་ཁྱོད་དེ་ནས། ད་གང་ལྟར་དེ་འདི་ཁྱོད་དགའ་རོགས་དེ་ནི་ཤི་སོང་100%་རེད་གི་དེ་འདི་ད་ཤི་སོང་ཟིན། དེ་འདི་དེ་ལ་ད་ཁྱོད་གང་ལྟར་ཕ་ཡུལ་ལ་འགྲོ་འདི་ས་ཁྱད་མེད་ཟེར། ཕ་ཡུལ་ནི་ས་ཡི་ཐབས་དེ་འདྲ་རེད་དོ་དེ་རེད་ལེ་མི་སྲིད། ད་ཁོ་རིག་དེ་འདི་དེ་ཕ་ཡུལ་ནི་ས་ཡི་ཐབས་འདི་ས་དེ་ཚོང་གི་དེ་འདི་བུ་མོ་སི་ཁྲལ་རྒྱག་སོང་ལེ་རེད། ད་དེ་ལས་ཀྱང་དེ་ལ་གྱོད་རྩི་རྒྱུ་རེད། ད་གྱོད་ཐབས་དོ་རེད་ལེ། དེ་འདི་དེ་ལ་ད་དེ་འདྲ་ཟིན་ཡིན་གྱི་རེད། དེ་འདི་དེ་ལ་ད་ཁྱོད་དེ་འདྲ་ཕ་ཡུལ་ལ་འགྲོ་འདི་ས་ཁྱད་མེད་ཁྱོད་དགའ་རོགས་དེ་ག་ཤི་དེ་རེད་ཚོ་ཁོང་ཚོ་དེ་འདི་མ་པ་བསྡད་ཤོག་ཟེར་དེ་ནི་དེ་ཚོང་པ་དེ་ཚོ་ལ་བུ་མོ་བཟོ་ཟེར། ད་ཏིག་ཆ་དང་ཁྱོད་མ་པ་བསྡད་ཤོག་ཟེར་དེ་ནི་དེ་ཚོ་གི་རེ་བ་རྒྱག་དེ་ཚེ་སང་ཞིག་གོ། ཨ་ཡ། ཟེར་དུས་དེ་ལ། ད་ཁོ་དེ་ནི་མ་པ་འདི་གི་མེད་ཟེར་གི་ར། ད་ཁོ་མ་པ་འདུག་ན་རྩ་བ་ཉིད་འདི་རེད་ཀྱི་མེད་དེ་ནི། ད་ཁོང་གཉིས་འདྲ་ཡིན་ན་ངོ་མ་དེ་ནི་ད་སྐྱེ་བ་འདི་གི་སྟེང་དེ་ན་ཁོ་གི་ཅི། ཁྱེད་ཚོ་གི་རུ་གི་དེ་འདི་རང་གི་ཆུང་མ་ཟིག་ཅིག་མ་ལོངས་ན་མ་ལོངས་ནི་རེད་མ་གཏོགས་ཅི་ལོངས་ནས་བཟང་དེ་དེ་འདི་ཁྱོད་ལེན་གྱི་ཟེར་དེ་ནི་ཁོ་དགའ་རོགས་དེ་གི་འདྲ་ཡིན་དེ་ནི་ད་ཁས་བླངས་དམ་བཅའ་ཚད་དེ་བརྩིས་ཡོད། དེ་འདི་དེ་ལ་ཁོ་ཚེ་འདི་ལ་དེ་ནི་མི་འགྱུར་ལུགས་ན་ཚེ་མ་མི་འགྱུར་ལུགས་དང་ཚུལ་རེད། དེ་འདི་དེ་ལ་ད་ཁོ་དེ་ནི་འགྱུར་བ་ཙམ་མེད། ད་མི་དེ་འདི་ཤི་སོང་འོ་ན་དེ་རེད་མེད་ན་དེ་རེད། ད་གང་ལྟར་ཤི་སོང་ན་ག་གང་ལྟར་ད་སྐྱེ་བ་ཚང་མ་ཁོང་གཉིས་བཟའ་ཚང་ཚེ་འདི་ཉིད་ཀྱི་ད་ན་ད་ཁོ་དེ་ནི་བཟའ་ཚང་ཚེ་ད་གང་ལྟར་དེ་གཞན། གཞན་པ་རྩ་དུ་བསམ་བློ་མེད་ཟེར་དེ་ནི་ད་ཚོང་པ་དེ་ཚང་གི་བུ་མོ་ཤིན་ཏུ་ནས་ཀྱང་མཛེས་སྡུག་ཅན་ཚོང་པ་རྒྱུ་ཅན་དེ་འདྲ་བཟོ་ཟེར་དུ་གོ། ཡིན་ནའང་ད་ཁོ་རང་གི་དེ་འདྲ་བརྩེ་དུང་ལ་རྩ་བ་ཉིད་ནས་འགྱུར་བ་མེད་ཟེར། འོ་ད་བཟའ་ཚང་ཤི་སོང་ན་ཡང་ད་ཁོ་རང་གི་དེ་འདྲ་རྩ་བ་ཉིད་ནས་ད་དེ་གི་ཆ་ལ་ཁས་མ་བླངས་ཟེར། ད་གང་ལྟར་དེ་འདྲ་ང་ཚོ་གི་དེ་མིན་ནས་བཟུང་སྟེ་ད་གང་ལྟར་རང་གི་བཟའ་ཚང་ཤི་ཚེ་བཟོ་འདུག་དེ་ལ་ཡང་དེ་ན་དེ་འདྲ་གི་ད་གང་ལྟར་དེ་འདྲ་གཞན་པ་ཟེར་ར་ཡིན་ཟེར་རྒྱུ་དགོས་འོ་ལེ་རེད། ད་གང་ད་ཆུ་ས་གི་སོང་ཟེར། བཟའ་ཚང་དེ་འདྲ་ཟླ་བ་སྐྱེས་ཟེར་ཡར་མ་ཟེར་མགོ་དེ་ནས་ད་རྗེས་འགྲོ་ཙམ་མོ་ཟིན་གྱི་རེད་དགོངས། ཡིན་ནའང་ད་སྔན་ཆད་ཀྱི་མྱི་དེ་ཚོ་ཐམས་ཅད་ཡང་མྱི་དམ་ཚིག་ཅན་དེ་འདྲ་འོ་ད་ལེ་རེད། དེ་དེ་འདི་དེ་ལ་ད་མྱི་གང་ལྟར་དེ་ཁོ་རང་གི་བཟའ་ཚང་དེ་དེ་ཡ་ལེ་བཟང་དེ་རེད། དེ་ན་ད་ཁོ་ཚོང་པ་དེ་ཚང་གི་བུ་མོ་གཞན་མི་དགོས་ཁྱི་མི་དགོས་ཁྱི་བརྫིས་ན་ག་ཁོ་རང་དེ་འདྲ་ཁས་མ་བླངས་སོང་། དེ་ནས་ད་ཚོང་པ་དེ་ཚང་བརྫིས་དེ་ནི་ད་ཁོ་དེ་འདྲ་བཟའ་ཚང་ཤི་སོང་། ད་ཤི་སོང་ཡིན་གྱི་རེད། གང་ལྟར་ཤི་ཚར་ལེ་རེད། ད་ཁོ་ཕ་ཡུལ་ལ་འགྲོ་ས་ཆེ་མེད། དེ་འདྲ་ཁོ་གྲྭ་བ་བྱེད་དགོས་དེ་ཟེར་ཟེར། བཟོ་དུས་དེ་ལ་དེ་ནས་ཚོང་པ་དེ་ཚང་གི་བ་ད་ཁྱོད་དེ་ནི་ངོ་མ་མྱི་བརྩེ་དུང་ཅན་རེད། དེ་འདི་དེ་ལ་ད་སྐྱེས་ཕོ་རེད། དེ་ནི་སྐྱེས་པ་ཕོ་བཟོ་རྒྱུ་དེ་གང་ལྟར་བཟོ་གི་བཟོ་གི་ར། འོ་ཚད་ཚད་ཤེས་ཚར་དུས་དེ་ལ་ད་དེ་འདི་མྱི་མི་ཟ་རྒྱུ་ན་དང་ཁྱི་མི་ཟ་རྒྱུ་དེ་འདི་རྡོ་རེད། དེ་འདི་དེ་ལ་ད་ཁྱོད་འགྱུར་བ་མེད་ཟེར་གི་མྱི་རེད། མྱི་ཡ་ར་རེད། དེ་འདི་དེ་ལ་ད་ཁྱོད་གང་ལྟར་གྲྭ་བ་བྱེད་དགོས་ན་ད་ཁོང་རང་གི་ལྟོ་རྒྱབ་དེ་ཤི་ག་ཤི་ཟེར་དེ་འདི་དགོན་པ་བཟོ་ར་དེ་ཚང་ལ་དེ་འདི་ཚོང་པ་དེ་ཁོ་ཤ་ཉེ་དེ་ན་བཟོ་ར་ད་ཁྱོད་དེ་ན་རྒྱབ་སོང་ན་དེ་ཟེར། བཟོ་དུས་དེ་ལ་ད་ཁུར་གི་ཡ་ཟེར། ད་ཁུར་དེ་འདི་དེ་དགོན་པ་དེ་ཚང་ལ་རྒྱབ་སོང་དེ་འདི་གྲྭ་བ་བྱེད་དགོས་ཟེར། དགོན་པ་དེ་གི་ནང་ནས་གྲྭ་བ་བྱེད། གྲྭ་བ་བྱས་ཚར་དུས་དེ་ལ། དེ་ནས་ཁུར་གི་ད་ཟླ་བ་རེ་རེ་བཞིན་དུ་ལྷ་ས་ཇོ་བོ་གི་མདུན་ལ་སོང་། དེ་ནས་ཇོ་བོ་གི་ད་དེ་ཇོ་བོ་གི་དེ་ལ་དགོན་པ་དེ་གི་ནང་དེ་ན་ཁུར་གི་དེ་ནི་དེ་བཟའ་ཚང་གི་ད་དགའ་རོགས་དེ་གི་དེ་ནི་ཟླ་བ་ད་ཉི་མ་བདུན་རེ་ཡར་མར་གི་ཚང་དེ་ནས་ཁུར་རེ་རེ་སོང་དེ་ནི་ད་དགའ་རོགས་དེ་གི་གཉེན་དེ་ཡར་ད་དེ་ལ་ཅིག་བསྔོ་བཞག་དེ་ནས་ད་ཁུར་གི་དེ་འདི་སུ་བསྔོ་བཞིན་ཟིན་འདྲ་དང་འདྲ་རྒྱ་དེ་ནི་ཉི་མའི་བསྔོ་བཞག་དེ་འདྲ་བྱས་ཟེར། བྱས་དུས་དེ་ལ་ཉིན་ཚོད་ད་གང་ལྟར་དེ་འདི་ལྷ་ས་དེ་ཤེས་ཟེར་ལ་པཎ་ཆེན་རིན་པོ་ཆེ་ཕེབས་ཟེར། ད་པཎ་ཆེན་རིན་པོ་ཆེ་ད་ལྟའི་གི་དེ་ནི་ང་ཚོ་གི་པཎ་ཆེན་སྐུ་ཕྲེང་10་པ་ཡིན་ས་མང་གི། ད་དེའི་སྔ་རོལ་གི་གནའ་སྔ་སེ་གི་པཎ་ཆེན་ནང་ཡིན་སོང་ན་ད་གང་ལྟར་དེ་ད་ལྟའི་ད་ལྟ་ང་ཚོ་གི་ད་ལྟ་སྤྱི་ཚོགས་འདི་གི་ནང་དུ་ན་རྩ་རྙིང་གི་པཎ་ཆེན་ཡིན་གྱི་མ་རེད། ང་ཚོ་གི་དུས་རབས་འདི་གི་ནང་དུ་ན་རྩ་རྙིང་གི་པཎ་ཆེན་དེ་མ་རེད། གནའ་སྔ་མོ་སྔ་མོ་རེད། སྒྲུང་གཏམ་འདི་ཡང་དེ་ནི་གནའ་རབས་སྒྲུང་གཏམ་རེད་གོ། དེ་ཡིན་དུས་དེ་ལ་ད་པཎ་ཆེན་རིན་པོ་ཆེ་གི་གནའ་རབས་གནའ་རབས་གི་ད་པཎ་ཆེན་སུ་བ་ཡིན་སོང་ན་ད་གང་ལྟར་དེ་འདྲ་ཟེར། ཡིན་དུས་དེ་ལ་དེ་ནི་སྐབས་དེ་དུས་ད་ལྷ་སར་དེ་འདི་པཎ་ཆེན་ཕེབས་འདུག་འོ་དེ་དེ་ལ་དེ་ནི་དེའི་སྐབས་སུ་ཁོ་རང་གི་དེ་འདི་ད་བསམ་བློ་གཏོང་དུས་དེ་ལ་འོ་ད་དེ་འདི་པཎ་ཆེན་རིན་པོ་ཆེ་ཕེབས་འདུག་ཟེར། ད་དེས་ན་དེ་འདི་ཁོ་དགའ་རོགས་དེ་ཤི་སོང་ལེ་རེད། ད་དེ་དེ་འདི་བསྔོ་བ་ཞིག་བཞག་དགོས་ཟེར་གི་སོང་ན་པཎ་ཆེན་རིན་པོ་ཆེ་མདུན་ལ་དེ་འདི་ཁུར་ད་གྲྭ་བ་གྲྭ་ཆས་རྒྱག་འདུག་ལེ་རེད། བསྔོ་བ་ཞིག་དེ་འདི་པཎ་ཆེན་རིན་པོ་ཆེ་མདུན་ལ་བཞག་རྒྱུ་ཁུར་སོང་། ད་པཎ་ཆེན་ལ་ཡར་ཞུས་དེ་ནི་ཁོ་དེ་འདི་དགའ་རོགས་དེ་འདྲ་བཟོ་ལེ་ཡིན། དེ་ནི་ཁོ་མདོ་ཁམས་སྨད་ཀྱི་ས་ཆ་ཐང་ཟེར་དེ་འདྲ་ཡིན། དེ་ནི་ཁོང་གཉིས་ད་དེ་འདྲ་གང་དང་གང་ལྟར་ཁྱེད་ཚོ་དགའ་རོགས་དེ་འདི་ལས་ཀྱི་དབང་གིས་ད་ཁོང་གཉིས་སྡེ་བ་གཉིས་ཕར་ཚུར་དགྲ་ཡ་རེད་དེ་ཟེར་དེ་འདྲ་གི་ཟེར་ནས་ཁོ་ནི་ཁོང་གཉིས་བརྩེ་དུང་ཆགས་རྗེས་ནི་སྡེ་བ་གཉིས་ཀྱི་བར་དུ་ས་རྒྱུ་ཐོབ་དེ་ནི་ད་སྡེ་བ་གཉིས་བསད་རེས་བྱས་དེ་འདྲ་ཡར་མར་བྱས་དེ་ནི་ད་ཁོང་གཉིས་དེ་འདྲ་སྡེ་བ་དེ་གི་ནང་འདུག་ས་མེད་འདི་དེ་ལ་ལྷ་ས་བྲོས་ཟེར་དེ་འདྲ་ཟིན། དེ་ནི་ལམ་ཁ་ནས་ཁོང་གཉིས་ད་སྟག་ཚང་དེ་འདྲ་ཟིག་ཐུག་དེ་ནི་འོ་ད་མི་དེ་འདྲ་སྟག་གིས་ཟོས་སོང་། གཅན་གཟན་གཞན་པ་ཅི་འདྲ་ཟིག་ཟོས་སོང་ལེ་ན་ད་ཁོང་དེ་དེ་འདྲ་ཟིག་རེད་ཅེས་ད་ཁོ་དེ་འདྲ་གྲྭ་བ་བྱས་དེ་འདྲ་བྱས་ཡོད། ད་ལོ་12་ཟིག་ཡིན། དེ་འདི་དེ་ལ་ད་པཎ་ཆེན་རིན་པོ་ཆེ་མཆོག་གི་དེ་ནི་ཤོག་དེ་གི་རྣམ་ཤེས་དེ་ཡར་ད་ཅི་བདེ་ཆེན་དག་པའི་ཞིང་དུ་འདྲེན་ཐབས་དེ་ནི་བླ་མ་རིན་པོ་ཆེ་མཆོག་གི་དེ་ནི་ཐུགས་བརྩེ་བ་ཆེན་པོ་དགོངས་མཛད་དེ་ནི་པཎ་ཆེན་རིན་པོ་ཆེ་གི་མདུན་ལ་ཡར་དེ་འདི་ཁུར་གི་ད་ག་ཟེར་ད། ད་ང་ཚོ་གི་དེ་འདི་ཆེ་ད་ཡར་ཕུལ་གྱི་ཡོད་འདྲ་སུ་འདྲ་ཆེ་ད་རྒྱུ་ཆ་ཕུལ་བ་སོང་ན་ཡར་ཆ་ཕུལ་དུས་དེ་ལ། དེ་ནི་དེ་སྐབས་སུ་པཎ་ཆེན་རིན་པོ་ཆེ་གི་དེ་ནི་བསམ་བློ་གཏོང་ཡང་ཟེར་དེ་ནི་ཁོང་རང་གི་དེ་འདི་ཐུགས་བསམ་ཡང་ནས་ཡང་དུ་ཡིད་མཉེས་ཙང་དེ་ནི་ཡ་ཙང་ཁོང་རང་གི་དེ་འདི་དགོངས་པ་བཞེས་དེ་ནི་དེ་ཚེ་དེ་ཟེར། ཨོ་ཡ་ཡ་ཡ། ཡ་ཡ་ཡ། ད་དེ་བསྔོ་ཡིག་དེ་ཁོང་གིས་མི་ལེན་དེ་གསུངས་འདུག་ཨོ་ད་ཁྱོད་ཀྱིས་ཡར་བསྔོ་ཡིག་རྒྱག་ཤོག་གི་བསྔོ་ཡིག་རྒྱག་ཟེར་དེ་ཁོང་གིས་མི་ལེན་གསུངས། ད་ཅི་ན་ཁོང་གིས་དེ་འདྲ་ཡར་མང་ཚོགས་དེ་ཚོ་ཐམས་ཅད་ཀྱིས་ཡར་རྔན་འདྲ་ཁྱེར་བ་ཕུལ་ཟེར་ཡར་ལེན་གྱི་དེ་ཤེས་རེད་ཟེར་ན་ཁོང་གིས་ཁྱེད་མྱི་ཤི་ཚར་ཟིག་ངོ་མ་ཤི་བསྡད་ཟིག་ཡིན་ན་ཁོང་གིས་ལེན་སོ་མ་གཏོགས་པར་ད་ཁྱོད་ཤོག་དེ་ལ་ཕན་ཟིག་ཨོ་ཐུག་སོང་དེ་ནི་ཁོང་གིས་ཡར་གྱི་བསྔོ་བ་སྨོན་ལམ་ཟིག་ད་རྒྱུ་ཟིག་དེ་ཚོ་ཐམས་ཅད་ཀྱིས་ཡིན་ན་ག་ད་ཁྱེད་གང་ལྟར་དེ་འདྲ་དགེ་འདུན་མང་ཚོགས་རེད་བླ་མ་རེད་གནས་རྩ་ཆེན་རེད་དེ་ཚོ་ཐམས་ཅད་ལ་ཡར་གྱི་ད་མཆོད་པ་ཕུལ་ཟིག་ཚེ་དེ་འདྲ་ཅིག་བརྩིས་ཡོད་ན་དེ་ཤོག་ལ་ཕན་ཐོགས་རེད་སོང་། ད་གང་ལྟར་ཤོག་ཕན་ཐོགས་འགྲོ་སོང་། ཁོང་ཤོག་ཟེར་ན་ཁོང་གིས་ལེན་དེ་ལེན་སོ་མ་གཏོགས་པར་དེ་ཤོག་ཟེར་མེད་ན་ཁོང་གིས་ལེན་སོ་མེད། ད་ཁྱོད་དགའ་རོགས་དེ་ཅི་ཁོང་གིས་བལྟས་ན་ནི་དེ་ཁྱེད་ཚོ་དགའ་རོགས་དེ་འདི་ཚེར་མ་ལ་སོང་འོ་ཟེར་འདྲ་རྩ་བ་ཉིད་ནས་མིན་གི། དེ་ཅི་སྲིན་པོ་འཇིག་རྟེན་ཁམས་འདི་ལ་ཅི་བསྡད་འདུག་ལེགས་ཚིག་ག་ད་ཁོང་གིས་དེ་འདི་སྣང་བ་དེ་འདྲ་ཟིག་འགའ་དེ་ཤེས་ན་ཁོང་གིས་དེ་ད་རིང་གི་དེ་ཁྱོད་ཀྱིས་ཡར་ཕུལ་ཟིག་དེ་བསྔོ་ཡིག་དེ་ཁོང་གིས་མི་ལེན་དེ་སོང་། དེ་ནས་ཁུར་གི་ཅིག་ཚ་སྣང་འདྲ་ཤོར་དེ་ནི་ད་པཎ་ཆེན་རིན་པོ་ཆེ་རེད། དེ་འདྲ་དུས་གསུམ་མཉམ་པ་ཉིད་དུ་གཟིགས་མཁན་གྱི་བླ་མ་རེད། དེ་ལ་དེ་འདྲ་ཐུགས་ཁྲོ་བ་ཟིག་ད་ག་ལ་བ་དེ་རྩ་བ་ཉིད་ནས་ཡོད་ཀྱི་མ་རེད། ད་དེ་འདྲ་ཆེན་ནོ་བསམ་དེ་ཁོང་རང་གིས་དེ་གསུངས་ཟིག་དེ་ནས་པཎ་ཆེན་རིན་པོ་ཆེ་གིས་ཅི་གསུངས་འདུག་ཟེར་ན། ད་ངོ་མ་ཁྱོད་ཡིན་ན་གོ་དེ་འདྲ་མྱི་བཟོ་གི་ར། དེ་འདྲ་མྱི་ངོ་ལྐོག་མེད་པ་བཟོ་གི་ར། ཁྱོད་བཟའ་ཚང་གཉིས་ད་བཟའ་ཚང་བཟོ་གི་ན་ཁོང་གཉིས་དགའ་རོགས་འདྲ་རེད། ད་ཁྱོད་གཉིས་ཀྱི་བར་དུ་བརྩེ་དུང་ལ་ད་རྩ་བ་ཉིད་ནས་འགྱུར་བ་མེད་ཟིག་དེ་ནི་དམ་ཚིག་ཅན་གྱི་མྱི་ཡིན་ཟེར། ཁྱོད་ཡིན་ན་གི་མྱི་དམ་ཚིག་ཅན་དེ་འདྲ་ཟིག་ཡིན་ཟེར། ད་མི་རེ་ཡིན་ན་གི་ངོ་མ་ ཡང་དེ་འདྲ་བུ་མོ་དམ་ཚིག་ཅན་ཚོ་གི་ར། ད་བཟའ་ཚེ་རོགས་ཡིན་ན་འདྲ་རང་གི་དེ་འདྲ་བརྩེ་དུང་ཅན་ཡག་ཚར་ནས་བཟུང་སྟེ་དེ་ལ་འགྱུར་བ་མེད་པ་གི་དེ་འདྲ་དམ་ཚིག་ཅན་གི་ད་སྐྱེ་བ་ཕྱི་མ་ཡིན་ན་ག་དེ་འདྲ་ཐུག་རྒྱུ་ཡོད་པ་མ་ཟད་དེ་འདྲ་ཚེ་འདི་ལ་ཡིན་ན་ག་དེ་འདྲ་དོན་དངོས་གནས་གི་དེ་འདྲ་ད་རང་རང་སོ་སོ་གི་དེ་འདྲ་དམ་ཚིག་དེ་ལ་འགྱུར་བ་མེད་པ་གི་སྟོབས་ཀྱི་སྒོ་ནས་ཁྱོད་གཉིས་དམ་བརྩེ་དུང་གི་དམ་ཚིག་མ་འགྱུར་བའི་སྟོབས་ཀྱི་སྒོ་ནས་ཁྱོད་གཉིས་ལྷ་ཇོ་བོ་གི་མདུན་ནས་ཅིག་མཇལ་འོང་ཟེར་འདྲ་ཟིག་གི་གསུངས། ཅིག་ཐུག་འོང་ཟེར་འདྲ་ཟིག་གི་གསུངས། ད་དེ་གསུངས་འདུག་ཟེར་པཎ་ཆེན་རིན་པོ་ཆེ་གིས། ཁྱོད་གཉིས་ཡིན་ན་ག་ད་ལྷ་ས་ཇོ་བོ་དེ་འདྲ་བློ་གཏད་དེ་ནི་རྒྱལ་པོ་འདི་དེ་ལ་ད་ཇོ་བོ་ཡིད་བཞིན་ནོར་བུ་གི་དེ་འདྲ་ད་ཁྱེད་ཚོ་ལ་ཐུགས་རྗེའི་སྨོན་ལམ་རེད། ཁྱོད་གཉིས་ཀྱི་དེ་འདྲ་དམ་ཚིག་ལ་འགྱུར་བ་མེད་པ་ད་དེ་འདྲ་ཐམས་ཅད་ལ་བརྟེན་དེ་ནི་ཁྱོད་གཉིས་དེ་འདྲ་ཚེ་འདི་ལ་ཅིག་ཐུག་པའི་གི་ད་ཅིག་ལས་དང་སྐལ་བ་ཟིག་གི་གསུངས་དེ་ནི་ད་པཎ་ཆེན་རིན་པོ་ཆེ་གིས་དེ་འདྲ་གསུངས་སོང་། བརྒྱ་ཆ་100་ཟེར་མངོན་ཤེས་ལ་ཐོགས་པ་མེད་ཟེར་གི་བླ་མ་རེད། དེས་ན་ད་པཎ་ཆེན་རིན་པོ་ཆེ་གི་དེ་འདྲ་ཁོ་དགའ་རོགས་དེ་ཤི་མི་གི་ཟེར་ན། ད་དགའ་རོགས་དེ་དེ་འདྲ་ཡར་ལྷ་ས་ལ་ཐང་མེད་པ། ད་བུ་མོ་ཁེར་མ་ཟེར་ཡར་ལྷ་ས་ལ་དེ་འདྲ་ཐང་མི་ཐུབ་ཀྱི་ཡིན། ཐང་ཐུབ་ཀྱི་མ་རེད། དེས་ན་ཚེ་ཕ་ཡུལ་ལ་རྒྱག་སོང་ལ་ཡིན་གྱི་ཞིག་ད་ཁུར་གི་དེ་སོང་། ད་ཁུར་ཕ་ཡུལ་ཚེ་འགྲོ་མི་ཕོད་རེད། ད་ཕ་ཡུལ་ཚེ་འགྲོ་ཕོད་ཀྱི་མ་རེད། དེ་ཁྱེད་ཚོ་འགྲོ་མི་ཕོད་རེད་དེ་ཟེར་ན། ད་ཕ་ཡུལ་ཁུར་གི་སྐྱེ་ན་དེ་ནི་ཉེས་པ་གཉིས་བསགས་ཚར་ལེ་རེད། ད་ཁུར་ར་སྡེ་བ་ནང་ཡང་ཁུར་འགྲོ་མི་ཕོད་རེད། ཁུར་ར་སྡེ་བ་ནང་ཁྱེད་ཚོ་འགྲོ་མི་ཕོད། ཁུར་ར་སྡེ་བ་ནང་དེ་ཚོ་ཁྲང་བཞག་དེ་ནི་ད་ལུང་པ་ཕ་གི་ནང་ད་ར་ས་རྒྱས་ཐོག་དུ་ལེ་ཕ་ཁ་ཚང་གི་དེ་ཚོ་ད་ཁྱེད་ཚོ་གི་ར་ཕན་ཚུན་ད་བུ་ཡིན་ན་འདྲ་བུ་མོ་ཡིན་ན་འདྲ་ཕན་ཚུན་དགའ་རོགས་འདྲ་ད་གང་ལྟར་དེ་འདྲ་རྩ་བ་ཉིད་ནས་བྱེད་མི་ཆོག་ཟེར་དེ་ནི་ཁུར་ར་གི་དེ་ཚོ་ཁྲང་བཞག་འདྲ་བཞག་དེ་ཚེ་ཡོད་ལེ། ཁུར་གི་དེ་ཚོ་ཕ་ཁ་དེ་ཚང་གི་དེ་ཚོ་བུ་མོ་སི་ཁྲལ་རྒྱག་སོང་ལེ་རེད། ད་དེ་ཆ་ནས་ཁུར་ར་གི་ས་ནི་ཉེས་པ་ཐུག་དོ་ལེ་ཁུར། འོ་ད་ཕ་ག་དེ་གི་སྡེ་བ་དེ་ཚོ་ས་ལ་ཁུར་དེ་ཁུར་དགའ་རོགས་ཡོད་ས་དེ་ཚོ་ས་ལ་ཁུར་འགྲོ་མི་ཕོད་རེད། དེ་ཡ་དེ་ཚོ་ས་ལ་ཁྱེད་འགྲོ་ཕོད་འོང་དེ་འདི་ལུང་པ་ཚུ་ཁ་ནང་དེ་ཚོ་རེད། ཁུར་འདྲ་ཡིན་ན་སྔན་ཆད་དེ་རོགས་བཟང་འགྲོ་དེ་དེ་ལ་བུ་མོ་དེ་གི་དེ་ནི་ཁྲལ་རྒྱག་སོང་ལ་ཁུར་ཕ་ག་ཚུ་ཁ་ཉི་ག་འགྲོ་མི་ཕོད་ས་རེད། དེ་ར་ཁུར་ཕ་ཡུལ་ཚ་རྩ་བ་ཉིད་ཚེ་འགྲོ་ས་མེད་ཟེར་རེད་དོ། ཚོ་གཅིག་ནི་དེ་རེད། དེ་ནི་ཚོ་གཉིས་ནི་ད་ཁུར་གི་དེ་འདི་དགའ་རོགས་དེ་ཕ་ཡུལ་ཚེ་ཅིག་ཐང་ཨང་གི་ཅིག་ལྟ་དགོས་ལེ་རེད་མ་གཏོགས་པར་ད་གང་དུ་ཅིག་ཐང་འདོད་ན་དེ་ཁོང་དེར་དེ་འདི་ངེས་པར་དུ་ཚེ་འདི་ཉིད་ཀྱི་སྟེང་ལ་ཁུར་གི་ཐུག་ཐག་བྱེད་དགོས་ལེ་རེད། དེ་འདི་དེ་ལ་ད་ཁུར་དེ་འདི་གྲྭ་བ་བྱེད་དོ་ལེ་རེད་རེད། གྲྭ་བ་བྱེད་དོ་ད་ཁུར་དེ་འདི་ཕ་ཡུལ་ལ་མར་རྒྱག་སོང་། ཕ་ཡུལ་ཁུར་ཟླ་བ་དྲུག་ཙམ་ཡར་མར་དེ་འདི་ལྷ་ས་ཚེ་ཕ་ཡུལ་འགྲོ་དུ་ཟླ་བ་དྲུག་ཙམ་ཡར་མར་སོང་ཟིག་དེ་ནས་ཁུར་ཕ་ཡུལ་ཐང་ཚོགས་དུ། ད་དུང་འདྲ་གི་གྲྭ་བ་གི་གོས་གཞི་ཡིན་སོང་དུ་གང་ལྟར་དེའི་མཚན་ཞྭ་འདྲ་ཟིག་གང་འཇོག་དུང་འདྲ་ཟིག་གང་དེ་ནི་ད་དེ་ཁ་གེ་འདྲ་ཅིག་རྒྱལ་འཇོག་ས་གི་དུང་འདྲ་ཟིག་རྒྱག་དེ་ནི། དེ་ནས་ཁུར་གི་ད་སྐད་ཆ་བཤད་ན་ཧ་གོ་འདྲ་སྐད་ཆ་རྩ་བ་ཉིད་ནས་ད་ཁ་མ་གྲགས་དེ་དེ་ནི། དེ་ནས་ཁུར་གི་འདི་ཚེ་ཟིག་འོ་ང་ཚོ་ཡི་གེ་དུང་འདྲ་ཟིག་བསྟན་འཇོག་ཚེ་དེ་ནི་ཁོ་ཨ་ཅོ་གནས་སྐོར་བ་དུང་འདྲ་ཟིག་ཡང་དེ་འདྲ་ཁོ་ལ་ཟ་རྒྱུ་ཟིག་ཡིན་ཚེ་ཡི་གེ་ཟིག་བྲིས་དེ་ནི་དེ་གི་སྐད་ལ་གཏོགས་ད་ཁོ་དེ་འདྲ་ཁ་གྲགས་སུ་མེད་ཚོ་གི་ར། འོ་དེ་འདྲ་ཁོ་གྲྭ་བ་ཟིག་ཡིན་དེ་འདྲ་ཨ་ཅོ་གནས་སྐོར་བ་དུང་འདྲ་ཟིག་ཡིན་ཚེ་དེ་ནི་ད་མར་དེ་འདྲ་ཞྭ་མགོ་ཁ་ཁ་གེ་རྒྱག་དེ་འདྲ་ཚེ་དེ་ནི་ད་སྡེ་བ་ནི་སྤྲོད་སོང་ཟིག་ཁུར། སྤྲོད་འགྲོ་དེ་དེ་ལ་ད་ཡར་མ་དེ་ནི་སྐད་ཆ་ཁུར་གི་དེ་ནི་མི་ངོ་མི་ཤེས་ས་རེ་རེ་གཉིས་རེ་དེ་འདྲ་སྐད་ཆ་སྤྲོད་དེ་འདྲ་ཚེ་དེ་དེ་ལ་ད་བུ་མོ་དེ་ཚོ་གི་ར་ཁུར་དགའ་རོགས་དེ་དེ་འདྲ་ཕ་ཡུལ་ཚེ་ཐང་འདུག་སེ་འདྲ་སེ་དེ་འདྲ་སྐད་ཆ་ཟིག་ཡིན་གོ་རྒྱུ་མེད་ཟིག་ཡང་ཡ། ད་ཁུར་ཡར་མ་སྐྱེས་སོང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 ་ཟེར། ཉིན་ཚེ་ད་ཁུར་རག་དེ་ནི་ཁུ་ཚོ་ཆུ་ནང་ཐང་སོང་ཟེར། ཁུར་ད་ཁོང་རུ་གི་ད་གྲྭ་བ་ར་གྲྭ་བ་དེ་ཆུ་ནང་ཐང་སོང་ཟེར། ཁུར་ཆུ་ནང་ཐང་སོང་། ཆུ་ནང་ད་ཕ་མ་ཉན་འོ་ཟེར། ཁུར་ཤ་ཉེ་འོ་ཟེར་ཟང་གི་ད་ཁུར་མ་གི་གོ་འོ་ཟེར། འོ་དེ་དེ་ལ་དེ་ནས་ཁུར་སྒོ་ཁ་ལ་སོང་ཟེར། མ་གི་སྒོ་ལ་ཕ་ཡི་ཟེར། ད་སྐྱེ་ན་ཁུར་དེ་མ་གི་མ་ཐུབ་དེ་ནི་ལོ་12་ཟེར་རེད་ཚོ་ཅིག་མ་གི་སྒོ་ལ་ཕ་ཡི་ཟེར། མ་གི་སྒོ་ལ་ཕ་ཡི་འདི་དེ་ལ་ད་ཁུར་གི་ཁ་མ་གྲགས་ཟེར། དེ་འདྲ་ཡི་གེ་དེ་འདྲ་བསྟན་དེ་ནི་ཁོ་ལ་དེ་འདྲ་ཟ་མ་ཟིག་ཡན་ཚོད་ད་ཚེ་ཟེར། ད་ཁུར་མ་གིན་དེ་འདྲ་ཐོག་འདི་ནི་ཉག་ཤ་སོང་། དེ་ནས་མ་གིན་སྒོ་ལ་ཕ་དེ་ནི་ཟ་མ་ཟིག་ཁོ་ཡི་གེ་དེ་ལ་སྐྱེས་ལྟ་དུ་མ་གིན་ཡི་གེ་དེ་ལ་སྐྱེས་ལྟ་དུ་དེ་ལ་འོ་ད་ཁྱོད་ཟ་མ་ཟིག་ཡན་དགོས་ལེན་བསམ་གི་ཟེར། ཟ་མ་ཟིག་ཡན་དེ་ནི་ད་མ་གིན་ངུ། མ་གིན་ཁྱོད་ཚོ་ངུ་ཟེར་ན་ད་ཁྱོད་དེ་འདྲ་ལྷ་ས་འགྲོ་གིན་འདུག་དེ་འདྲ་ཟེར་འདྲ་གྲྭ་བ་ཟིག་ཡིན་བསམ་གི། མོ་ལ་བུ་ཟིག་བོ་ལ་ཡང་དེ་ད་ལོ་12་ཟིག་གི་རིང་དེ་ལ་མི་ཡ་དེར་ག་སོང་ཟེར་དེ་ཉི་མ་གི་ད་ཉེ་ལ་ལག་དེ་འདྲ་ཕ་གི་སྡེ་བ་དེ་གི་ནང་ནས་ཁུར་གི་དེ་འདྲ་དགའ་རོགས་བུ་མོ་དེ་འདྲ་ཟིག་ཁྲིད་དེ་ལྷ་སར་རྒྱག་འགྲོ་ལེ་ཟེར། ལྷ་སར་རྒྱག་སོང་ལེ་རེད་ཟེར། དེ་འདྲ་གི་སྐད་ཆ་ག་གོ་བ་ཅིག་གི་ག་དེ་ལྷ་སར་གྱི་ཐང་དོ་ན་དེ་འདྲ་ཚིག་ཅིག་ད་ཁྱེད་ཨེ་ཁུ་ཏུ་བ་དེ་འདྲ་ཅིག་ཤུགས་ཟེར་ཡར་མ་དེ་ད་མ་གིན་ཁྱག་གི་མ་གིན་ངུ་དེ་ཚིག་ཟེར། ད་ཁུར་གི་ཙམ་དུ་སེམས་ཀྱི་རྩ་བ་ཉིད་ནས་མ་ཟིན་དེ་དེ་ད་ཁུར་གི་ཞྭ་མགོ་ཁ་གི་དེ་ཚོ་ཚེ་ཕའི་དེ་ཨ་མ་ང་ཡིན་ཟེར་དེ་ད་ཁུར་གི་དེ་ཚིག་ཟེར། ཟོ་དེ་དེ་ལ་ད་མ་གིན་དེ་གི་ད་ན་དེ་འདྲ་རལ་འདྲི་དེ་རེད་དེ་ནི་ད་ཁི་མ་བུ་ཉིད་ད་ན་ཐབས་ཟེར། དེ་ནས་ད་ཁི་མ་བུ་ཉིད་གི་སོང་གི་ཚིག་དེ་ནི་ཟོ་གི་ར་སོང་གི་ཚིག་དེ་ནི་བུ་མོ་དེ་རྩ་བ་ཉིད་ཚེ་ཐང་བ་སུ་མང་གི་ཚེ་ཐང་མེད་ལེ་མ་ཟིག་ད་སྡེ་བ་གཉིས་ཀྱི་བར་གྱོད་ཐོག་ཏུ་བཟོ་བ་ཡ། གྱོད་ཆེ་ཐོག་ཏུ་འཛིན་ན། ད་ཁོང་རང་གི་བུ་མོ་ཟིག་དེ་འདྲ་ཁྱོད་ཚང་གི་བཟང་བ་ཁྲིད་ཁྱོད་རང་གི་དེ་འདྲ་ཁྲིད་ཚོ་ལ་ཡིན་ཟིག་དེ་འདྲ་སྐྱེས་དེ་ཚང་གི་དེ་འདྲ་སྡེ་བ་དེ་ལ་ཚིག་གྱོད་རྒྱག་ཡོད། ད་སྐྱེས་ན་སྡེ་བ་གཉིས་ཀྱི་བར་དུ་ད་དུང་མྱི་མང་པོ་སྲིད་རིག་དགོས་ཟིག་དེ་ལས། འོ་དེ་ཁོ་རང་གི་ཕ་གྱོད་རྒྱག་དེ་ནི་འོ་ཁྱོད་རང་གི་དེ་འདྲ་ཁོང་ཚང་གི་དེ་བུ་ཆུང་དེ་སྲིད་ཚོ་ལ་ཡིན་ཟིག་དེ་འདྲ་ཕ་གྱོད་རྒྱག་དེ་ནི་ད་སྡེ་བ་གཉིས་ཀྱི་བར་ལ་གྱོད་ཐོག་དེ་ནི་བདེ་བོ་ཟིག་འོ་ཡ། ད་ཡང་བསྐྱར་ཁོ་རང་དེ་འདྲ་བུ་མོ་དེ་ཕ་ཡུལ་ཐང་མང་གི་ཤེས་དུས་དེ་ལ་ཡང་ཡར་རྒྱག་སོང་ཟིག་ད་ཐེངས་མ་གཅིག་ཡར་སྐྱེས་སོང་ཚིག་གཅིག་འོང་ཡང་ཡར་སྐྱེས་འགྲོ་དུས་ཐེངས་མ་གསུམ་རེད། ད་ཐེངས་མ་གསུམ་ཡར་འགྲོ་མར་འགྲོ་ཐེངས་མ་གསུམ་བྱས་དེ་ནི་དེ་ཡར་ལྷ་སར་སོང་ཟིག་ལྷ་ས་ལ་འགྲོ་དུས་དེ་ལ་ཡང་ཉི་མ་རེ་རེ་བཞིན་དུ་ཁོ་རང་དེ་ནི་ལྷ་ས་ནས་སོང་། ད་ལྷ་ས་ལོ་གཅིག་ཡར་མར་ཁོ་གྲྭ་བ་བྱས་དུས་ལ་དེ་བྱས་དེ་ནི་ད་པཎ་ཆེན་རིན་པོ་ཆེ་ཁྱོད་དགའ་རོགས་དེ་ཤ་མ་གི་ཟིག་དེ་ཟེར་ལེ་རེད། ད་ཁོ་རང་དེ་ནི་ལྷ་ས་ནས་ལོ་གཅིག་ཡར་མར་དེ་ད་གང་དུ་ག་ས་ག་ནས་ཅི་སྙེད་ཀྱང་གི་དེ་འདྲ་ཟིག་སོང་དེ་ཟེར། ཉིན་ཚོད། ད་དེ་ཁོ་རང་གང་ལྟར་གྲྭ་བ་ཚོས་དེ་ལྷ་ས་གི་དེ་ཤེས་ཟེར་ན་ད་དགོན་པ་ཟིག་ཡིན་སོང་ན་གང་ལྟར་གང་ལྟར་དེ་ལྷ་ས་གི་དེ་ཇོ་ཁང་ནང་ཡིན་སོང་ན་ག་ལ་ཡིན་སོང་ན་དེ་ནས་གྲྭ་བ་ནང་གི་ཆེས་འདོན་པ་འདྲ་འདྲ་ག་ཞིག་ཚོགས་འདུག་ཨོ་ཡ། ཚོགས་འདུག་དེ་དེ་ལ། དེ་གི་ནང་ནས་ད་མྱི་ཤི་ཚོགས་སུ་དེ་འདྲ་ཡང་བསྔོ་ཡིག་རྒྱག་ཡག་བཟོ་རེ་རེ། བསྔོ་ཡིག་རེ་རེ་ཁ་རྒྱག་ཡག་བཟོ་དེ་འདྲ་བཟོ་ད་ཡར་དེ་ན་བསྔོ་ཡིག་མང་པོ་རྒྱག་གི་པ་ཅི་ན་ད་སྔན་ཆད་འདྲ་ཡིན་ན་ལྷ་ས་ལ་དེ་འདྲ་མྱི་མང་པོ་ཟིག་ཐར་གྱི་མ་རེད། མྱི་ཤི་ར་མང་པོ་བཟོ་གི་མ་རེད། མེད་དེ་དེ་ལ་ད་ཉི་མ་རེ་རེར་མྱི་གཉིས་རེ་གསུམ་རེ་ཁྱེད་རང་འབད་རྒྱུ་འོ་ན་མ་གཏོགས་པར་ཤི་མེད་ལེ་ཟེར། མེད་དེ་དེ་ལ་དེ་འདྲ་ཚོགས་པ་ཚོགས་ས་ཟེར་ཁུར་གྱི་ཐང་ཟེར། དེ་གི་ནང་ནས་ཡར་ཤོག་དེ་ཚོ་ཐམས་ཅད་ཀྱི་མྱི་ཡིན་པས་ད་ཕ་ཡི་དེ་ནས་དེ་ནས་དེ་འདྲ་དོན་དག་དེ་འདྲ་དེ་ཚོ་ཤི་སོང་ཟེར། མྱི་དེ་འདྲ་དེ་འདྲ་བཟོ་དེ་འདྲ་ཚོ་ཡར་དེ་ན་ཤོག་དེ་ཚོ་ཐམས་ཅད་མྱི་ཡིན་པས་དེ་ལ་བསྔོ་བ་སྨོན་ལམ་འདར་རོགས་བཟོ་དེ་འདྲ་ཚོ་བཟོ་འདུག་སོང་། དེ་ཁུར་གི་དེ་ཤེས་ཟིན་ཙང་ཉན་ཟིན་ཟེར། ཉན་དུ་དེ་ལ་ཁུར་གི་མྱི་འབད་ཟེར། ཨོ་ད་ད་རིང་གི་དེ་འདུག་ཁུར་གྲྭ་བ་ཚོས་དེ་ལ་ཁུར་གི་མྱི་འབད་ཟེར། ཁུར་གི་མྱི་འབད་ལས་མེད་ཟེར། ད་ཕ་ཡི་ཁུར་གི་ཕ་ཡི་ཟེར་དེ་ནི་ཕ་ཡི་དེ་ནས་ཡིན་ཟེར། ཨ་ཡ། དེ་ནས་ལུང་པ་དེ་གི་ནང་དུ་ལ་སྟག་གིས་ཟོས་སོང་ཟེར། ད་གང་ལྟར་ཚོ་གི་ར། ཨོ་བྲག་ཁུང་དེ་འདྲ་ཟེར་གི་ནང་དུ་ལ་སྟག་གིས་ཟོས་སོང་ཟེར། མྱི་མྱི་ཟེར་དེ་ནི་ཁུར་གི་མྱི་ཟེར་ད་དེ་བསྔོ་ཡིག་རྒྱག་ས་གི་ནང་དུ་ལ་དགོན་པ་དེ་གི་ནང་དུ་ལ་ཁུར་བསྔོ་ཡིག་རྒྱག་ཡོད་ཟེར། དེ་ནས་ཁུར་གི་ཁྱི་ཚ་ནང་འདྲ་ཤོག་དེ་ནི་ད་དེ་ཚོགས་པ་དེ་མར་བྲིས་ས་དེ། དགོན་པ་དེ་ཚོ་གི་དགེ་བསྐོས་ངོ་ས་རྒྱག་ས་ད་ལྟ་ཚོ་མྱི་འབད་དེ་དགེ་བསྐོས་ངོ་ས་ཡིན་ཟེར། དགེ་བསྐོས་ས་ལ་སོང་དེ་འདི་བསྔོ་ཡིག་དེ་སུས་རྒྱག་ལ་དེ་ཟེར། རྫོགས་དེ་དེ་ལ། འདི་བསྔོ་ཡིག་དེ་ནམ་རྒྱག་ཟེར་ཁྱི་སུས་རྒྱག་ལ་དེ་ཟེར། འདི་དེ་རིང་རྒྱག་ལ་རེད་དེ་ཟེར་དགེ་བསྐོས་དེ་གི། དེ་ནས་འདི་མྱི་ཤི་འགྲོ་ཆེ་དེ་སུ་རེད་དེ་ཟེར། འདི་ཁོ་གི་མི་ཤེས། འདི་འདི་ན་དེ་ཤོག་དེ་མང་པོ་འདི་ན་འདི་བསྔོ་ཡིག་དེ་མང་པོ་ཟིག་རྒྱག་མྱོང་། འདི་ཡིན་རྒྱུ་དེ་ཕ་ཡི་ད་མདོ་ཁམས་སྨད་ཀྱི་ས་ཆ་འདི་འདྲ་ཟིག་ནས་ཡིན་ཟིག་གི། ཡིན་ན་མི་ཟིག་དེ་ནས་མི་ཁུར་ད་དེ་ཁུར་གི་ད་ཁྱི་དགའ་རོགས་འདྲ་ཟིག་གི་ཆ་ལ་ཡར་སྐྱེ་རྒྱག་འོང་འདི་དེ་ལ་ལམ་ཁ་འདི་ན་སྟག་གིས་ཟོས་སོང་དེ་འདྲ་མྱི་ཟིག་ཡིན་ཟིག་གི། ད་དེ་འདྲ་དེ་འདྲ་ཤི་སོང་ཟིག་ཡིན་ཟིག་གི་དེ་བསྔོ་ཡིག་རེད་དེ་ཟེར། ད་དེ་དགེ་བསྐོས་དེ་གི་དེ་ཟེར། དེ་ནས་ཁུར་གི་ཟེར་དེ་ན། ཨ་རོ་དེ་ནས་དེ་བསྔོ་ཡིག་རྒྱག་འདི་གི་མྱི་དེ་སུ་རེད་དེ་ཟེར། རྫོགས་དེ་དེ་ལ་དགེ་བསྐོས་དེ་གི་ཟེར་དེ་ནི་བསྔོ་ཡིག་རྒྱག་འདི་གི་མྱི་དེ་ཁོས་སུ་ཡིན་མ་ཤེས། དེ་བསྔོ་ཡིག་རྒྱག་ས་གི་ནང་དུ་ན་མི་ན་གྲྭ་བ་ཡ་ཟིག་ག་ཤེད་ཟེར་དེ་དུ་ར་དེ་ན་དེ་ནི་ནང་ཡིན་ན་ག་བསྔོ་ཡིག་དེ་འདྲ་ཟིག་བཞག་འཇུག་གི་དེ་ཟེར། རྫོགས་དེ་དེ་ལ་ད་ཁུར་གི་སྲོག་ལངས་སུ་གཏོང་དེ་དེ་ལ་ཡ། ད་ཉི་མ་ལྷ་ས་གི་གླིང་འདི་ན། ཁོ་ཕ་ཡི་དེ་ནས་ཡིན་པ་ལམ་ཁ་སྟག་གིས་ཟོས་སོང་པ་ཡིན་པ། ད་བསྔོ་ཡིག་རྒྱག་འདི་གི་ཁོ་དགའ་རོགས་མིན་པས་མེད། ཁོ་དགའ་རོགས་ཡིན་ན་མ་གཏོགས་པར་དེ་མིན་གི་དེ་དུ་བསྔོ་ཡིག་རྒྱག་འདི་གི་ད་དེ་ན་མེད་དེ་ལ། འོ་ད་དེ་100%ཟེར་པ་པཎ་ཆེན་རིན་པོ་ཆེ་གིས་གསུངས་པ་ལྟར་དུ་ཁོ་གི་དགའ་རོགས་དེ་ཤ་མ་གི་ཟེར་ལ་རེད། ད་དེ་གི་རྒྱག་འདི་གི་བསྔོ་ཡིག་ཁོ་བསྔོ་ཡིག་རྒྱག་འདི་འོ་དེ་དེ་ཡིན་ས་གི་དེ་མ་གཏོགས་པ་སུས་བསྔོ་ཡིག་རྒྱག་འདི་གི་མེད། དེ་ཡིན་དེ་ལ་ད་དེ་གྲྭ་བ་དེ་དེ་ནི་མོ་ན་བསྔོ་ཡིག་ཡ་ར་ད་ཁྱེད་ཚོ་གུ་རུ་དང་མ་ཡི་གེ་རྒྱག་འདི་གི་དེ་ན་སྐྱེ་འགྲོ་དགོས་གི་སོང་དེ་ད་དེ་པ་ཀུ་ལང་ག་ལ་འོ་ན་ག་ཤེད་ཟེར་ཉོ་དེ་དེ་གྲྭ་བ་དེ་ཉོ་སོང་། དེ་གི་ནང་དེ་ལ་གྲྭ་བ་སྐྱེ་ཉིན་བཟོ་ཟེར་ད་འདི་བསྔོ་ཡིག་དེ་སུས་རྒྱག་ལ་དེ་ནི། ད་གཉེན་དེ་འདྲ་རྫོགས་ཀྱི་དེ་ཅི་སེར་རྒྱ་རེད་ཟེར་ཟེར། ཡར་མ་སྐྱེ་གྲྭ་འདི་དེ་ལ་འོ་འདི། སུ་ཟེར་ཟེར་ད། ས་ཆ་དེ་ནི་ད་དགོན་པ་ཟེར་ཉན་ཟེར་ཟེར། ཇོ་མོ་དགོན་པ་ཟེར་ཉན་ཟེར་དེ་ནི་དེ་ཚོ་ཇོ་མོ་ཟེར་གི་བསྔོ་ཡིག་རྒྱག་རེད་དེ་ཟེར། ཡ། ད་ང་ཚོ་ཚང་འདི་ལ་བཞག་ཨ། ད་ཕོ་གསར་དེ་གི་གཏམ་རྒྱུད་ཚང་འདི་ལ་བཞག་འདི་ནི་ད་ཕོ་གསར་འདི་གི་དགའ་རོགས་ད་ད་ཟི་དེ། ཁོ་གཉིས་དེ་སྟག་ཚང་གི་ནང་ལ་ཉལ་འདི་དེ་ལ་དེ་ནང་ང་མ་ཕོ་གསར་དེ་སྟག་གི་ཁུར་དེ་ལ། ཁུར་ཚར་དེ་དེ་ལ་དེ་ནི་དེ་བུ་མོ་དེ་གི་སྟག་ཚང་གི་སྒོ་ནས་མར་སྐྱ་བཏགས་འདི་དེ་ལ་ད་མར་ཚ་ཕོ་རོག་དེ་ཚོ་ཐམས་ཅད་ཕར་འགྲོ་མ་རེད་གི་ཁོ་གཉིས་གཉིས་འདི་ས་བྲག་ཁུང་སྒོ་ནས་མར་སྐྱ་ད་ཕོ་རོག་དེ་ཚོ་ཐམས་ཅད་ཕར་འགྲོ་ཚུར་འགྲོ་འདྲ་རེད་དེ་ནི་ད་དེ་ཕོ་གསར་དེ་གང་ལྟར་སྟག་དེ་ནི་པ་རྒྱུད་དེ་དེ་ནང་དུ་ཁུར་སོང་ནས་མི་རིགས་ཤེས་དེ་ལ། ད་ང་ཚོ་གི་གཏམ་རྒྱུད་དེ་ཚང་ལ་བཞག་ལ་ཡིན། དེ་ཚང་ནས་ཕོ་གསར་དེ་གི་ལོ་རྒྱུས་ཤེས་སོང་ལ་ཡིན་ལ། ད་བུ་མོ་དེ་གི་ལོ་རྒྱུས་དེ་ཚང་ནས་ཤེས་འགྲོ། ད་དེ་ཕོ་གསར་དེ་གི་ལོ་རྒྱུས་དེ་དེ་ལ་བཞག་ད་ང་ཚོ་བུ་མོ་ལོ་རྒྱུས་ཤེས། ཁུར་གི་དགའ་རོགས་དེ་གི་ལོ་རྒྱུས་ཤེས་འགྲོ་ལ། ཡ། ད་དགའ་རོགས་དེ་ཁྱེར་རེད་ཟེར་ན་བུ་མོ་དེ་ཁྱེར་རེད་ཟེར་ན་ད་དེ་རང་མ་ཁྱེད་སྟག་ཚང་གི་ནང་དེ་སྟག་ཚང་མ་རེད་དེ་བྲག་གི་ནང་དེ་ལ་ཉལ་དེ་ལ་ཚང་མི་མེད་ལང་ཐོག་ས་ཐང་གི་དེ་ནང་བྲག་ཁང་ནང་དེ་ལ་ཉལ་དེ་ལ། ཉལ་དེ་དེ་ལ་མ་མོ་ནང་ཧ་ཡར་ལངས་ནང་ལངས་ཡར་ཅིག་ལངས་དེ་དེ་ལ་ད་ཕོ་གསར་དེ་མ་འགའ་ཟེར་མོ་དགའ་རོགས་དེ་མ་འགའ་ཟེར། མེད་དེ་དེ་ལ་ད་མོ་དེ་ནི་གང་འདྲ་ཉག་ཚ་བ་སྐྱེ་སྟག་དེ་དེ་ལ་ད་སྟག་ཟིག་གི་རྗེས་སྟག་ཡིན་སོང་ན་གང་ལྟར་ཁྱེད་སོང་ན་དང་འདྲ་གཅན་གཟན་ཟིག་གི་རྗེས་འགའ་ཟེར། འོ་ལེ་མི་ཟིག་ད་ལྟོ་ཟིག་མོ་རོགས་པ་དེ་མོ་གི་དགའ་རོགས་དེ་དེ་ནི་དེ་གི་གྲྭའི་སྲིད་སང་གི་ཕར་དེ་འདི་རྗེས་རེད་ད་སྟག་གི་རྗེས་རེད་གང་ལྟར་བྲག་ཁ་འཕེལ་ཚུལ་ཡ་ད་100%དེ་མོ་དགའ་རོགས་དེ་དེ་འདི་སྟག་ཁུ་སོང་ནས་མོ་རིག་དེ་འདི་ཧ་ས་འོ་གོང་དེ་དེ་ལ་ད་མོ་རིག་དེ་ནི་དགའ་བོ་དེ་ཚེ་དེ་ད་ར་གི་གོ་གི་རྩེ་གི་མེད་ཟིག་ད་གང་ལྟར་དེ་ཚོ་ཐམས་ཅད་ད་ཟིག་ཤེས་ཚར་ལེ། ཤེས་དེ་དེ་ལ་དེ་ནི་མོ་རིག་ད་ད་དེ་བྲག་ཁང་གི་སྒོ་དེ་ནས་དེ་དེ་ལ་རེད་ཟིག་ངས་ད་ཟིག་ཤེས་ལེ་ཡིན་ནས། ཨོ་ད་དེ་ཚང་རེད། དེ་ནས་བུ་རྫི་ནི་ཕོ་གསར་དེ་བཙལ་ཐང་དེ་དེ་ལ་ཁོ་གྲི་དེ་དེ་ལ་ཡག་ཡིག་གི་ད་གང་ལྟར་དེ་འདི་ཁོང་གཉིས་ཀྱི་ཇ་གི་ས་གི་རྫ་མ་དེ་ཁོ་འགྲོ་ཚེ་དེ་ཟེར་ལེ་ཡིན་ནས་ད་མི་རིགས་བུ་མོ་དེ་གི་ལོ་རྒྱུས་ཤེས་ཨ། བུ་མོ་དེ་གི་ད་གང་ལྟར་དེ་འདི་མོ་དགའ་རོགས་དེ་ད་100%ཟེར་སྟག་གི་ས་ཚ་100%རེད། ད་མོ་འགྲོ་འདི་ས་མེད། དེ་འདི་དེ་ལ་ད་ཁོང་བཟའ་ཚང་གཉིས་འདྲ་ཡིན་ན་ངོ་མ་འཇིག་རྟེན་འདི་གི་ད་ནི་ད་བརྩེ་དུང་ལ་འགྱུར་བ་མེད་པའི་ཁོང་གཉིས་མནའ་གཅིག་ཐོ་བཞག་ཡོད་དེ་འདྲ་ཟིག་ཡིན། དེ་འདི་དེ་ལ་ད། གང་ལྟར་མོ་དགའ་རོགས་དེ་ནི་སྟག་གིས་ཟ་སོང་ཟེར། ད་གང་ལྟར་དེ་ནི་མོ་གི་འདི་ནས་རུས་པ་ཟེར་ན་གོ་ཁྱེད་རྙེད་སོང་མང་གི། ད་གང་ལྟར་ཁྱེད་ཚོ་ཁྱེད་ལངས་སོང་མང་གི། ད་མོ་དེ་འདྲ་ཡར་ཉི་མ་ལྷ་སར་སྐྱེལ་རྒྱག་འགྲོ། མོ་གི་དེ་འདྲ་ད་བཟའ་ཚང་དེ་གི་དེ་འདྲ་སྨོན་ལམ་ཟེར་གྱི། འོ་ཡ། ད་མོ་དེ་འདྲ་གནས་རྩ་ཆེ་དུར་ཁྲོད་རྩ་ཆེ་ག་ས་ག་ལ་དེ་འདྲ་ད་མོ་གི་དེ་འདྲ་དགའ་རོགས་དེ་ལ་ཀྱི་སྨོན་ལམ་འདྲ་གྱི་ག་ས་ག་ལ་བསྔོ་ཡིག་འདྲ་ཀྱི་བཞག་རྒྱུ། ད་མོ་ཀྱི་ལྷ་ས་ཨ་ཐང་ལྟ་དགོས་སུ་སོང་དེ་ནི་ད་ད་རེས་ཀྱི་དེ་འདྲ་ཁོ་གཉིས་སྒོ་འོ་ས་གི་དེ་གངས་སྤྲང་བོ་བར་དུ་ཟེར། དེ་ནས་མར་སྐྱེལ་འགྲོ་དེ་དེ་ལ་དེ་བྲག་ཁ་དེ་ནས་མར་རལ་འདྲེས་སོང་ཟེར། ཨ་ཡ། བུ་མོ་དེ་དེ་ནས་མར་རལ་འདྲེས་སོང་ཟེར། ད་ད་གཟོད་ཁུར་དེ་ནི་སྟག་ཚང་ནང་ལ་ཁུ་ཚོ་དེ་དེ་བྲག་དེ་སྐྱེལ་གོ་ཆི་སེ་སྐྱོང་ཉིག་དེ་དེ་བྲག་སྒོ་དེ་ལ་ཡོད་ཐང་དེ་བྲག་སྒོ་ཁྲག་ཕོག་དེ་གི་ཟེར། དེ་ལས་དེ་ཁྲག་ཕོག་འདི་དེ་ཆི་ཡིན་ཟེར་ན་དེ་བུ་མོ་དེ་དེ་བྲག་ཁ་དེ་ཨ་སོང་དེ་དེ་ལ་རྐང་པ་དེ་མར་ཤན་ལ་བརྡབས་སོང་ཟེར། ད་རྐང་པ་རྨ་ཚེ་ཚོ་ཟེར་མི་རུ། རྐང་པ་རྨ་ཚེ་ཚོ་ད་རྐང་ཤ་ནི་མར་ཁྲག་ཕོག་དེ་རེད་འདི་དེ་ལ་ལྷང་དེ་ད་དེ་བྲག་ཁ་དེ་གི་གང་ལ་ལྷང་སོང་ལས་ན་དེ་ལ་ལྷང་སོང་ཟེར། མི་རུ་དེ་ནས་མར་རལ་འདྲེས་སོང་ཟེར། ད་མི་རུ་ཡར་འཐེན་རེས་འཐེན་རྒྱུ་དེ་རྩ་བ་ཉིད་ནས་མེད་ཟེར། ད་མི་རུ་བྲག་ཁ་མ་ཚིག་གིས་མར་རལ་འདྲེས་སོང་ཟེར། ད་རྐང་པ་ཐོན་ཟེར་རྨ་ཚེ་ཚོ་ལྷང་དེ་ཡོད་བྲག་ཁ་ལ་ཐུག་སོང་ཟེར། ད་ཁུར་དེ་ལ་ཐང་དེ་དེ་ལ་ལྷང་ཁ་ཡི་དེ་དེ་ལ་ཕ་ཡི་དེ་ནི་ད་ཁྲག་ཕོག་དེ་གི་ཚོ་ཁུར་དེ་ནི་གཅན་གཟན་ས་ཚོ་ལ་ཡིན་ས་འགའ་ས་སྟག་ངི་ས་ལ་ཡོད་སོང་། འོང་སྟག་མ་ཟེར་དེ་ནི་ཚིག་རྒྱག་གང་ལྟར་དེ་ནི་དེ་ལ་ཉི་མ་12་ཟེར་ཁུར་ལྷག་དེ་ལས་ད་མི་རུ་དེ་ནི་དེ་སེ་རྒྱག་སོང་ཟེར། འགྲོ་དེ་དེ་ལ་སོང་སོང་གི་ཐ་མ་ལ། ད་ཉི་མ། ད་ཉི་མ། ཉི་མ། ད་དེ་ཉི་པ་དེ་ནི་ཉིན་ཉི་མ་རང་གི་སོང་ཟེར། དགོང་མོ་གནས་ཀ་ར་རེད་འདི་དེ་ལ། ད་ལྟ་བ་ཐུག་ཟེར། ད་དེ་འདྲ་གི་དེ་ནི་འགྲོ་དེ་གི་འགྲོ་པ་གི་དེ་ནི་སོ་ཉོ་འདི་གི་དེ་འདྲ་ཕོ་སོ་ལྟ་ཁྱིན་དང་ཐུག་ཟེར། དེ་དེ་དེ་ལ་ད་དེ་གི་ཆེན་ཡིན་གང་ཡིན་ཚོ་དེ་རུ་དེ་འདི་མི་རུ་སྐད་ཆ་དྲིས་འདི་དེ་ལ་ད་མི་རུ་གི་དེ་འདི་སྐད་ཆ་བཤད་དེ་ནི་མོ་དེ་ནི་ས་མདོ་སྨད་གི་ས་ཆ་ནི་ཐང་ཐང་ཟིན། དེ་འདི་དེ་ལ་མོ་དགའ་རོགས་བཟོ་ལ་ཡ་ད་དེ་དགའ་རོགས་དེ་ཁོང་གཉིས་སྡེ་བ་གི་ཐང་ན་བདེ་སྐྱིད་ཐོབ་དེ་ནི་ད་ཁོང་འདི་དེ་འདི་ཕ་ཡུལ་འདི་ས་རྩ་བ་ཉིད་ནི་མེད། ཁོང་གཉིས་དེ་ནི་ལྷ་སར་འགྲོ་དགོས་ཟེར་རྒྱ་བོ་ལ་ཡང་ད་མདོ་དགོན་དེ་འདི་བྲག་ཁང་ཟེར་གི་ན་འདི་དེ་ལ་དགའ་རོགས་སྟག་གིས་ཟོས་སོང་ཟེར་གི་གནས་ཚུལ་ཡོངས་སུ་རྫོགས་པ་བཙལ་ཤེས། དེ་ནི་མོ་ལྷ་ས་ལ་ཡ་ཨ་ཐང་ས་ད་ཁོང་འདི་གནས་ཚུལ་བཤད་དེ་དེ་ལ་དེ་ཉིད་དེ་དེ་འདི་ཤ་ཚ་དེ་ནི་མོ་རུ་དེ་འདི་ད་དེ་ལ་ཁྱེད་ཀྱི་དེ་ནི་ད་མི་ཁྲིད་སོང་། ཁྲིད་འགྲོ་དེ་དེ་ལ་དེའི་དུད་ཚང་དེ་ད་ཁོང་དེར་དེ་དེ་ཕོ་གསར་དེ་དེ་ལ་དེ་ན་དུད་ཚང་སོང་ཟེར། དེ་དུད་ཚང་དེ་སོང་ཁྲིད་སོང་ཟེར། དེ་ནས་དུད་ཚང་དེ་ཚོ་ལ་འདའ་བྱས་དེ་ཚང་གི་ཁྱེད་རང་སྨན་བཅོས་འདྲ་བྱས། ད་ཁོང་དེར་ཡར་མར་དེ་བྱས་དེ་དེ་ལ་ད་མི་རིགས་དེ་ནི་ནད་དེ་ཡོངས་སུ་རྫོགས་པ་ཡར་དྲག། མི་རིགས་དེ་རྐང་པ་དེ་ཚོ་ཐམས་ཅད་ཡར་དྲག་དེ་རེད་དེ་དེ་ལ། དེ་ནས་ད་དེ་དུད་ཚང་དེ་ཚང་གི་ད་ཁྱོད་ཁྱེད་རེ་ཁོང་རེ་རྫོགས་འདི་དེ་ལ་ད་མོ་དེ་ནི་གནས་ཚུལ་ཡོངས་སུ་རྫོགས་པ་དེ་འདྲ་ཅིག་བཤད་དེ་དེ་ལ་དེ་དུད་ཚང་དེ་ཚང་གི་རྫས་དེ་ནི་ད་ཁོང་ཚོ་ལ་དེ་འདྲ་མནའ་མ་བསྡད་ཤོག་དེ་རྫས། ཡང་བུ་མོ་ཟའུ་སྐྱེ་ལོ་རེ་ག་ས་ག་འདི་འདི་ཕུ་དུ་ཚོང་བ་བཟོ་ཟེར། ད་ཁྱོད་རྒད་པོ་དེ་ནི་100%་དེ་ནི་སྟག་གིས་ཟ་ཚར་ཟེར་དོན་དག་ཟེར་ཡིན་སོང་ཟེར། དེ་ནི་ཁྱོད་ད་གང་ལྟར་སང་དེ་ཁྱེད་ཕན་ལ་མ་ད་ཁྱོད་གང་ལྟར་མནའ་མ་བསྡད་ཤོག་ཁོང་ཚོ་ལ་མནའ་མ་བསྡད་དེ་ཟེར། ད་མོ་དེ་འདྲ་མནའ་མ་འདི་རྒྱུ་མེད་བཟོ་གི་ར། འོ་ཡ། ད་ཁོང་གི་དགའ་རོགས་དེ་གང་ལྟར་མོ་དགའ་རོགས་དེ་ཚེ་འདི་ལ་སྐྱེ་མ་ཐུབ་ན་ཡང་ཁོ་དེ་འདི་སྐྱེ་བ་ཕྱི་མ་དེ་འདི་ཁོང་གཉིས་བཟའ་ཚང་བརྩེ་ལེ་གི་སྨོན་ལམ་རྒྱག་ཡན་ཆད་དེ་བརྩིས་ཡོད། ད་གང་ལྟར་ནི་མོ་མནའ་མ་འདི་བ་དེ་འདྲ་ནི་མོ་བརྩེ་རྒྱུ་བསམ་མེད། དེ་ནི་མོ་ད་བཟའ་ཚང་དེ་གི་དེ་འདྲ་ལ་མོ་100%་དེར་ཁོང་གཉིས་བཟའ་ཚེ་རུ་ཁོང་གཉིས་ཀ་དེ་འདྲ་ལྷ་ས་ཇོ་བོ་འདི་ལ་ཁྱེད་ཐང་མ་དེ་དེ་གོ་ཡིན་ནའང་ད་ཁོང་དེར་དེ་འདྲ་ཤོག་ནི་ཤི་ཚར་ལེ་རེད། ད་གསོན་པོ་དེ་ནི་ལྷ་ས་ཇོ་བོ་གི་འདི་ལ་ཁྱེད་ཨ་ཐང་ད་ཇོ་བོ་ཡི་ཡིན་གི་འདོད་པ་གི་འདི་ལ་སྨོན་ལམ་ཟེར་གྱི་འདི་ནི་སྐྱེ་བ་ཕྱི་མ་དེ་ནི་ཁོང་གཉིས་མི་ལུས་བཟང་པོ་སྐྱེ་བ་འདི་ཉིད་ཀྱི་ད་དེ་བརྩེ་དུང་ལ་བར་ཆད་མེད་པའི་གི་ཁོང་ནི་སྨོན་ལམ་ཟེར་གྱི་དགོས། ད་མོ་དེ་ནི་ལྷ་ས་ལ་ཡིན་དང་མིན་དང་ཀྱེ་འགྲོ་གྱིན་ཟེར་དེ་ནི་ད་མི་དེ་འདི་དེ་ཚོ་ལ་མནའ་མ་མ་དེ་ཟེར། མ་དེ་དེ་དེ་ནི་དེ་དུད་ཚང་དེ་ཚང་གི་ད་ངོ་མ་ཁྱོད་བུ་མོ་དམ་ཚིག་ཅན་བཟོ་རྒྱུ་དེ་རེད། དེ་ཡིན་དུས་དེ་ལ་ད་ངོ་མ་དེ་ནི་བཟའ་ཚེ་རུ་ཟིན་ཡིན་ན་གོ་ད་གང་ལྟར་ལ་ལ་འདི་ནི་བཟའ་ཚང་ཟིན་ཡིན་ན་གོ་དེ་ནི་རང་གི་བཟའ་ཚང་ཤ་ཚ་དེ་དེ་མ་ཐག་དེ་དེ་འདི་ད་ག་ད་ཅིག་གི་ངོ་མ་ང་ཚོ་གི་ཅིག་བྱས་ན་ཅིག་རྫོགས་པ་ང་ཅིག་གི་ཁ་མ་གོ་གོང་ནས་ཡང་གཞན་པ་ཚོ་ཁྲལ་རྒྱག་འགྲོ་རྒྱུ་གང་ལྟར་དེ་འདི་ལ་ལ་དེ་གང་ལྟར་བརྩེ་དུང་གི་དམ་ཚིག་མེད་པ་ན་དེ་འདྲ་ཡིན་གྱི་རེད་དེ་གོ་ཡིན་ནའང་ད་ཁྱོད་རང་ཉིད་འདྲ་ཡིན་ན་གང་ལྟར་དེ་ལྟ་བུ་ཟིན་མ་རེད། ད་ཤིན་ཏུ་ནས་ཁྱོད་དེ་འདི་ད་བཟའ་ཚང་དེ་ཁྱེར་ཡོད་མ་ཤེས་གོང་ནས་ཁྱོད་དེ་འདྲ་གི་དེ་འདི་སེམས་ཐག་གཙང་མོ་ཟིན་གི་དེ་ཡིན་དུས་དེ་ལ་ད་ངོ་མ་དེ་ནི་ཁྱོད་དེ་འདྲ་བཟོ་ན་ཡག་པོ་རེད་ཟེར་དུས་ནི་ད་དེ་དུད་ཚང་དེ་ཚང་གི་ཡར་དེ་ནི་ལྷ་སར་འགྲོ་གི་ཨ་ཁྱོད་གནས་སྐོར་མང་པོ་ཡར་དེ་འདི་དེ་ཤེས་སུ་འགྲོ་སོང་དུ་འདྲ་ཟིག་མྱངས་དེ་ཡར་ལྷ་སར་མངགས་སོང་ཟེར། དེ་ནི་མི་རུ་ལྷ་སར་སོང་ཟེར། དེ་ནས་ལྷ་སར་ཐང་ཚོགས་དུ་དེ་ལ་ད་མི་རུ་དུར་ཁྲོད་རྩ་ཆེ་རེད་གནས་རྩ་ཆེ་རེད་ག་ས་གར་སོང་མི་རུ་དགའ་རུ་དེ་ལ་བསྔོ་བ་རྒྱག་སྨོན་ལམ་རྒྱག་དེ་ཚེ་ཟེར། དེ་ནས་དུད་ཚང་དེ་བཟོས་ཚང་གི་དེ་འདི་གཡོག་མོ་ཚ་དེ་ཟེར་གི་མི་རུ། གཡོག་མོ་ཚ་ཡར་རིན་པོ་དེ་ཟེར། དེ་ནས་ཡར་མ་ད་དགའ་རུ་དེ་ད་ཡར་ད་སྙིང་དེ་ཅི་མེད་ལ་རེད་དེ་ཡར་མ་དེ་ཚེ་དེ་དེ་ལ། དེ་ནས་དེ་དུད་ཚང་དེ་ཚང་གི་ད་དེ་བུ་མོ་དེ་ཅི་ཡར་ར་ཤེས་སོང་འགྲོ་ཟེར་གི་ཁོང་ཚོ་ས་ལ་མནའ་མ་བསྡད་ཤོག་དེ་ཚེ་ཟེར། དེ་ཚང་བུ་བཟོ་ཟེར། དེ་ཚང་མནའ་མ་བསྡད་ཤོག་དེ་དེ་གི་མནའ་མ་བསྡད་ཤོག་དེ་ཚོ་ཟེར། ད་མི་རིགས་དེ་ནི་མནའ་མ་མ་བསྡད་དེ་ནི་ད་མོ་དེ་ཚོ་ཇོ་མོ་བརྩི་དགོས་དེ་ཚེ་ཟེར། རྫོགས་དེ་དེ་ལ་དེ་དུད་ཚང་དེ་ཚང་ལ་ཇོ་མོ་བཟོ་ཟེར། དུད་ཚང་དེ་ཚང་གི་ཟེར་དོ་ད་ཁྱོད་ངོ་མ་ཇོ་མོ་བརྩིས་ཚང་སོང་ན་ཁོང་ཚང་ལ་ཇོ་མོ་བཟོ། དེ་རོ་ཕར་ཁྱོད་རྒྱག་སོང་ཡོད་སང་ཡིན་ངོ་ཡོད་ཤེས་ཡར་འགྲོ་ས་ག་ཤེས་ཟེར་དེ་ཚོ་ཇོ་མོ་རྒན་པ་བཟོ་ལ་ད་ཡར་ཁྱོད་ད་ཁོང་ཚང་གི་ཇོ་མོ་རོ་ཕར་དེ་རྒྱག་སོང་ན་དེ་ཟེར། དེ་ནས་ཡར་ཟེར་དེ་ནི་ད་དེ་མི་རུ་དེ་ཚོ་ཇོ་མོ་བརྩིས་དེ་ནི་ཡར་དེ་ཚོ་སང་ཡིན་གི་ཚུལ་དེ་ཤེས་ཟེར་ཇོ་མོ་རྒན་པ་བཟོ་ཟེར། དེ་སོང་ན་མི་རུ་དེ་ཚོ་ཇོ་མོ་བརྩིས་སོང་ཟེར། ཨ་ཡ། ད་དེ་འདྲ་རེད། དེ་ནས་མི་རུ་དེ་འདྲ་ད་ཟླ་རེའི་ནང་ནས་རེ་རེ་མར་དེ་འདྲ་ལྷ་ས་ལ་འོང་དེ་ནི་ལྷ་ས་ཇོ་བོ་གི་མདུན་དེ་ལ་བསྔོ་བཞག་འདི་ནི་འོ་ཡ། ད་དེ་མོ་གི་དགའ་རོགས་དེ་འདྲ་ཕ་ཡི་དེ་འདྲ་ཟེར་གཉེན་དེ་འདྲ་བཟོ་ལེ། ཁོང་གཉིས་ལམ་ཁ་དེ་འདྲ་ཡར་རྒྱག་འོང་དེ་དེ་ལ་སྟག་གིས་དེ་འདྲ་ཚུར་ཟོས་ཟིན་ལ་ར། དེ་དེ་འདྲ་སྐྱེ་བ་ཚང་མ་མི་ལུས་བཟང་པོ་ཟིག་ཐོབ་པའི་ཆེད་དུ་དེ་ཅི་ཡག་པོ་ཟིག་རེད། ཅི་ཁོང་གཉིས་དེ་ནི་སྐྱེ་བ་ཚང་མ་ལ་ད་ཅི་བཟའ་ཚང་ཡག་པོ་ཟིག་ཁོང་གཉིས་དེ་ནི་ཐུགས་རྒྱུས་ཡོད་པ་གི་སྨོན་ལམ་མཛད་དེ་ནི་ཇོ་བོ་ཡིད་བཞིན་གྱི་ནོར་བུ་གི་དེ་ནི་མི་རུ་གི་སྨོན་ལམ་རེ་རེ་རྒྱག་དེ་ནི་ད་དེ་དེ་ནི་ཟླ་བ་རེ་རེ་བཞིན་དུ་དེ་ནི་མི་རུ་གི་དགའ་རོགས་དེ་གི་ད་ཁྱེད་ཚོ་གི་དེ་ནི་བསྔོ་ཡིན་འདྲ་ཡོད་ཇོ་བོ་གི་མདུན་ལ་བཞག་དེ་འདྲའི་བརྩིས་འདུག་སོ་ཟེར། འོ་ད་ད་གཟོད་ཁུར་གི་དེ་ནི་དེ་གྲྭ་བ་དེ་ཏི་ན་ཐང་དེ་དེ་ལ་དེ་གི་ཕོ་གསར་དེ་ཁུར་ངོ་འདི་ལོ་རྒྱུས་ཤེས་འོ་ལ་ཏི་ན་ཐང་དེ་དེ་ལ་ཏི་ན་ཁུར་གི་བསྔོ་ཡིག་རྒྱན་འདུག་ཟེར་གི་ཚེ་དེར་དེ་དེ་ཁུར་དགའ་རོགས་ཇོ་མོ་དེ་གི་རྒྱན་འདུག་སོ་ཟེར། ད་ཁུར་དེ་འདྲ་དེ་འདྲ་ཚེ་ཐབས། འོ་ད་དེ་རེད། དེ་ཡིན་དུས་དེ་ལ་དེ་ནི་ད་དེ་རེད། དེ་ནས་ད་ད་གཞི་དེ་ཚང་དེ་ནས་མ་ར་ཡང་དེ་ཕོ་གསར་དེ་གི་ད་དེ་གྱོང་མོ་དེ་གི་ད་ཁུར་དགའ་རུ་དེ་གི་ལོ་རྒྱུས་ཤེས་ཚར་ལ་ཡང་ད་ད་ན་ཤེས་ཚར་ལ་ཡིན། ད་ཡང་གཞན་པ་དེ་གི་ལོ་རྒྱུས་ཤེས་ཨ། ད་གང་ལྟར་དེ་ཕོ་གསར་དེ་ཁུར་གི་ལོ་རྒྱུས། དེ་ནས་ཁུར་ད་གང་ལྟར་དེ་འདི་དེ་ན་གྱོང་མོ་ཟིག་དེ་ནས་དེ་ངོ་ཡི་རྒྱན་འདོགས་དེ་གྱོང་མོ་ཟིག་འགའ་དེ་རྫས་ལེ་རེད། ད་གང་ལྟར་གྱོང་མོ་དེ་ག་ནས་ཡིན་གང་ནས་ཡིན་དེ་འདི་སུ་ཟེར་གི་མ་ཤེས། མ་ཤེས་དེ་དེ་ནས་ཁུར་ད་ཉིན་ཉིན་མེད་དེ་ནས་དེ་ཇོ་ཁང་གི་རྩ་དེ་ནས་འགྲོ་འདུག་ད་དེ་ཀྱི་ཐུ་རྒྱུ་ཡོད་སོ་ཡར་མ་སྐྱེ་འགྲོ་འདུག་དེ་ལ་ཉིན་ཚེ་ད་དེ་ཁུར་ཇོ་ཁང་རྩ་ད་ཁུར་གྲྭ་བ་ཚེ་དོ་ལེ་རེད། ཇོ་ཁང་རྩ་ད་ཤེས་ཚེ་སྐོར་ར་རྒྱན་འདུག་དེ་ལ་ད་དེ་ཚེ་རེད་སོ་ད་ཉི་ཟིག་རྒྱ་ཁོ་རེ་ཚོ་ད་འབེན་འགྲོ་ཨ། ཨ་ཙི་ཙི་བཏང་འདི་དེ་ལ་ད་ཁ་ཚོན་དེ་མདང་ཡ་རྒྱལ་ས་གི་དེ་དེ་ན་ཡོད་ཟིག་ད་ཁུར་སྐད་ཆ་དྲིས་གི་དེ་དེ་གྲྭ་བ་དེ་རེད་གི་ཟེར། དེ་གྲྭ་བ་དེ་ཁྱི་སྲིད་ཟིན་ན། ད་ཁྱོད་དེ་དང་ངོ་ཡི་རྒྱན་འདི་གི་ཁྱོད་ཁ་ཚོ་ས་རེ་ཚོ་ཉའོ་འདི་གི་དེ་གྱོང་མོ་དེ། ད་དེ་རེད་དེ་དང་ངོ་ཡི་རྒྱན་ཐང་གི་དེ་ཐང་གི་དེ་སྲིད། ད་ཁུར་དེ་འདི་ཁུར་དགའ་རུ་དེ་ཡིན་སོགས་ལེ་རེད། ད་ཐབས་ཀུན་སང་དེ་ག་ལ་འོ་དེ་དེ་ཟེར་དུ་དེ་ལ་ཇོ་ཁང་ནང་མཇལ་ཡི་འགྲོ་སྲིད་དེ་དེ་ཟེར། ད་ནི་ཁུར་གོ་དེ་ནས་མཇུག་ཉར་བ་ཉིད་དུ་ད་ཇོ་ཁང་ནང་ལ་ཡར་མཇལ་ཡི་འགྲོ་དགོས་སྐུ་ཇོ་ཁང་ནང་ལ་ཡར་འཛེགས་དེ་ཚེ་དེ་དེ་ལ། ད་ཁུར་གི་དེ་འདི་དོ་རུ་ཚེ་དེ་ནི་སྐྱེ་དེ་ཟེར། གྱོང་མོ་དགོས་པ་ཉན་གི་ཟེར། དེ་གི་ཆ་དེ་ལ་གྱོང་མོ་ཅན་གི་ཟེར། ད་ཁུར་དགའ་རུ་དེ་རེད་གི་ཟེར། ཨ་ཡ། ད་ངོ་ཤེས་ཀྱི་རེད། གྱོང་མོ་ཚེ་དེ་འདི་ཁུར་གྲྭ་བ་རེད་དོ། དེ་ནས་ཁོས་ད་དེ་མ་ཐག་ཏུ་དེ་གྱོང་མོ་ནང་བསད་འདི་ནི་ད་ཁྱོད་སྐད་ཆ་ཁྱེད་མ་ཤེས་ཟེར། ད་མི་རུ་ཡོད་ན་གོ་ཁྱེད་རེ་འོང་སོང་ད་ཁོང་གཉིས་རིང་པོ་མ་ཐུག་རེད། ད་སྐྱེ་ན་ཁོང་གཉིས་བར་དུ་ཤི་གསོན་གི་གནས་ཚུལ་ལྟ་བུ་བཟོ་ལེ་རེད། དེ་འདི་ར་ཁོས་ཁྱེད་མ་བརྗེད་ད་ད་ཁོ་དེ་ཁོ་དེ་བསྡད་དེ་ལ་ཟེར། དེ་ནས་ཉ་བ་ཚེ་རེ་ཚོ་ཇོ་བོ་འཇིག་དེ་ནི་ད་ང་ཚེ་ཐང་སོ་ཟེར། ཁོ་ཁ་གི་ཟིག་རྒྱག་དོ་ཟེར། ཁ་གི་རྒྱག་དོ་ཟེར། དེ་ནས་དེ་ད་ཁུར་དགའ་རུ་གྱོང་མོ་དེ་དེ་ནས་མར་ཐལ་བ་ལེ་རེད། དེ་ལ་འདི་ན་མ་ཁྱེད་ཤུགས་ཟིག་དེ་ཟེར་ལེ་ཟེར། ཁྱོད་རེད་ཟེར། ད་ཁྱོད་འདི་ལ་ཞིག་ཤོད་དུ་ཁོས་ཅི་རྫོགས་རྒྱུ་ཟེར་ལེ་ཟེར། ཕར་ཐང་ཟེར། ཕ་ག་ད་ན་ཅི་འདི་དོན་འདྲ་བ་མ་ནི་འཁོར་ལོ་འདྲ་བ་རེད། དོན་འདྲ་ཟེར་མར་ད་ཅི་སྔན་ཆད་དོན་འདྲ་བོ་ཟེར་ཟེར། དེ་གི་ནང་འཁོར་ལོ་མ་ཤེས་འདྲ་དེ་ཟེར་ག་དེ་ནང་ད་ལ་རྩ་ཤོད་ཟེར་འོང་མི་འདུག་ཟེར། ང་ད་ལ་འོང་ཁྱེད་ཚེ་དགོས་ལ་ཟེར་དེ་ཡོང་དེ་འོང་རོགས་ཟེར་མ་ཟེར། དེ་ནས་ཁོས་ཁ་གི་རྩ་ཕུ་ལེ་ཟེར། ཁ་གི་ཕ་ཡིན་འདི་ད་ལ་ད་མུར་དེ་འདི་རལ་འདྲི་དེ་ཟེར། ཁོ་ངོ་ཤེས་མར་དབང་པོ་ཤོད་དེ་ནི་རལ་འདྲི་ཡ་དེ་རེད་ཀྱི་དེ་ཟེར། དེ་ནས་དེ་ཚེ་ཡར་དབང་པོ་སུ་ལས་འདྲ་ཟེར། ད་མི་རྩ་ངུ་དེ་ནི་ད་ཁོ་ག་གང་ལྟར་ང་ཤོད་དེ་ནི་དེ་རེད་ཟེར། ད་ཁོ་གཉིས་ད་ན་ཐུབ་ཟེར། དེ་དུས་དེ་ལ་ད་ཡར་མ་ཐུབ་སུ་ཐང་ཅིག་ཁྱེར་རེ་ལེ་གོང་རེ་ལེ་དེ་ཚོ་དེ་ཁོ་གཉིས་བྲོས་སོང་ནི་ཟེར་བ་ཡ། ད་གྱོང་མོ་གྲྭ་བ་གཉིས་བྲོས་སོང་ཟེར། ད་ག་ན་བྲོས་སོང་བ་ན་གང་ལྟར་ག་ཤེད་ཟེར་བྲོས་སོང་ཟེར། ད་ལ་སི་དེ་ཁ་ཁ་ཁོ་ག་ལ་བྲོས་སོང་ནི་ག་ལ་བྲོས་སོང་ནི་ཨ་ཡ། ད་ཁྱི་ཚེ་ཟེར་ཟེར་ན། ད་གྱོང་མོ་གྱོང་མོ་ས་ནས་ལོག་ཡོད་ཟེར། གྲྭ་བ་གྲྭ་བའི་ས་ནས་ལོག་དེ་ནི་ཡང་ཁི་གཉིས་ད་གང་ལྟར་དེ་འདུག་དེ་ན་རྩེ་ཤི་དོ་ས་གི་སོང་དེ་ནི་རྩེ་ཕན་ཚུན་དེ་འདུག་གོ་བ་འདྲ་མ་ལ་རེད་མོད། ཁི་གཉིས་ཀ་དེ་འདུག་གྲྭ་བ་ཚེ་ལེགས་ཟེར་དུ་གྱོང་མོ་ཚེ་ལེགས་སོང་ལ་སི་རྩེ་ལ་ཁྱི་མེད་ལེ་རེད་རེད་རེད། དེ་འདུག་དེ་ལ་ད་ཁི་གཉིས་ཡང་ཡང་ཁྱེར་ཡང་ཁི་རེད་དེ་རེད་ཀྱི་དེ་འདུག་སྐྱེ་དེ་གྲྭ་བ་སྡོམ་པ་ཞིག་སྐྱེ་གྱོང་མོ་སྡོམ་པ་ཞིག་ཡོད་ལེ་རེད་དུ་གོ། ཡིན་ནའང་ད་གྲྭ་བ་གྲྭ་བའི་ས་ནས་ལོག་གྱོང་མོ་གྱོང་མོ་ས་ནས་ལོག་དེ་ནི་ད་བཟའ་ཚང་རྩེ་དེ་འདུག་བསྡད་ཡོད་ཟེར། ཡ། དེ་དུས་དེ་ལ། ད་གྱོང་མོ་རྒན་པ་དེ་དང་གྲྭ་བ་རྒན་པ་ཉིན་དེ་དེ་འདུག་ད་རྒན་པ་དེ་འདྲ་ཚ་པོ་ཉན་འོ་ཟེར། ཁྱེར་འོ་ལེ་ཟེར་ན། ད་ག་དེ་གྱོང་མོ་དེ་དང་རྒན་པ་གི་ནང་ནས་མར་རྒྱག་སོང་ན་ཟེར། ད་རྒན་པ་གི་ནང་ནས་གྲྭ་བ་ཟེར་མར་རྒྱག་སོང་ན་རྒན་པ་ཚོ་ཉལ་འོ་སོང་ཟེར། ད་དེ་གྲྭ་ལོག་གྱོང་གྲྭ་བ་ལོག་སོང་ན་ད་གང་ལྟར་རྒན་པ་ཚོ་ཉལ་འོ་སོང་ཟེར། རྒན་པ་ཚོ་དེ་འདུག་ཆད་པ་གཅོད་དགོས་ཟེར་དེ་ཉལ་འོ་འགྱུ་དེ་འདྲ་ཟེར་ཡང་སོང་ཟེར། ཡིན་འདི་དེ་ལ་ད་ཁི་གཉིས་དེ་འདི་ལྷ་ས་དེ་ཡིན་ཟིན་ག་ན་འགྲོ་སོང་ན་གང་ལྟར་དེ་འདི་ཁི་གཉིས་ཀྱི་གྲྭ་གོ་གྱོ་གོ་གཉིས་རྩིས་ཕལ་དེ་དོ་རེད། ད་རྒན་པ་ཚང་གི་རྫོང་ཟེར་ཡ། རྒན་པ་ཚང་གི་དེ་དེ་ནས་རྒྱག་འོང་ཟེར། རྒྱུ་དེ་དེ་ལ་ཡ་ད་བཟང་སོང་ཟེར། ཨོ་ཡ། བཟང་སོང་འདི་དེ་ལ་ད་རྒན་པ་ནང་ལ་འཕྲད་སོང་། ད་གང་ལྟར་ཚོ་གི་ར་རྒན་པ་ཚང་གི་ད་གང་ལྟར་འདི་བཀའ་བཏང་ཚེ་དུས་སུ་ཐང་གི་ག་ས་ག་ལ་རྒན་པ་སྒྲིག་ཁྲིམས་ལ་མ་ཚུད་ཆད་པ་གཅོད་དགོས་རེད་ཟེར་དེ་རྫོང་འདི་དེ་ལ་ད་ཁི་གཉིས་ཀྱི་དེ་འདི་ལོ་རྒྱུས་ཤེས་ཟེར། ཨོ་ཡ། ལོ་རྒྱུས་བཤད་དེ་དེ་ལ་ད་མགོ་ནས་མཇུག་གི་བར་དུ་ཚོ་གི་ར། ད་ཁོང་གཉིས་དེ་ཚོ་སྔན་ཆད་ཁྱོད་འདི་དེ་ཚོ་དགའ་རོགས་ཡིན་ར། ད་གང་ལྟར་དེ་ནས་ཡར་འགྲོ་དུས་དེ་ལ་སྡེ་བ་གཉིས་ཀྱི་བར་དུ་ན་ཁོང་གཉིས་དབྱར་ཁ་དེ་ནས་ཐུ་ཆོག་ཟེར་ར། དབྱར་ཁ་ཐུ་ཆོག་ཟེར་འདི་དེ་ལ་དེ་ལོ་མ་དབྱར་ཁ་དེ་ལ་སྡེ་བ་གཉིས་ཀྱི་བར་དུ་ད་གྱོད་ཐོག་དེ་ནས་དམག་ཕ་རི་ཟེར་ར། ཨོ་ཡ། དེ་ནས་དེ་ཚོ་སྡེ་བ་ཕན་ཁོང་ཚོ་དེ་ནས་ཕོ་གསར་དེ་ཚེ་ཤུ་ཤུ་དེ་ནས་མྱི་ཉན་སྲིད། ཕ་ཁ་དེ་ཚོ་ནས་མྱི་བཙལ་སྲིད། ཨོ་ཡ། ད་ཕ་ཚོ་མྱི་བསད་རིགས་ཚེ་དེ་ཚེ་འདི་དེ་ལ་ད་སྡེ་བ་ནང་མྱི་བཟི་རིགས་ཚེ་མྱི་བཟང་འདི་དེ་ལ་མྱི་སུ་སེང་ན་རྐང་ལག་ཐང་གི་སྐྱེས་དེ་ནས་སྡེ་བ་ནས་བར་ས་རྒྱས་ཐོབ་ད་དེ་སྐྱེས་རེད་འདི་དེ་ལ་ད་ཁོང་དགའ་རོགས་ཉན་འདི་དེ་ནས་དེ་ལོ་མ་དབྱར་ཁ་དེ་ལ་སྐྱེས་ན་ཁི་གཉིས་དབྱར་ཁ་དེ་ལ་ཐུ་ཆོག་ཚེ་ཡོད་ལ་ད་དབྱར་ཁ་ཐོབ་འདི་གྱིས་ག་ལ་བ་དེ་སྡེ་བ་གཉིས་ཀྱི་བར་དུ་མྱི་སེ་བཏང་གི་གི་ལས་འོ་ཚོ་དེ་དེ་ལ་དེ་ནས་ཁོང་གཉིས་བྲོས་སོང་ར། ཨོ་ཡ། བྲོས་དེ་དེ་ལ་དེ་ནས་དེ་ཕོ་གསར་དེ་ད་དེ་སྡེ་བ་ཚང་གི་ཚེ་བཟང་སོང་ར། བཟང་དེ་དེ་ལ་དེ་ཨ་ཡེ་དེ་གི་ནང་ཚེ་ཡང་མུར་གི་མངགས་ཡོད་ནས་ད་ཁོང་གཉིས་དེ་ན་ལྷ་ས་བྲོས་ར། འགྲོ་དེ་དེ་ལ་དེ་ནས་ལམ་ཁ་ནས་ད་གང་ལྟར་དེ་འདྲ་བྲག་ཁང་ཟེར་གི་ནང་དེ་ལ་དེ་དེ་ན་ད་སྟག་ཚང་གི་ནང་དེ་ནས་ཕོ་གསར་དེ་ཁུར་སོང་ར། ད་ཨ་ཡེ་དེ་མེད་སོང་ར་ཟེར། ད་མགོ་ནས་མཇུག་གི་བར་དུ་ལོ་རྒྱུས་ཅིག་བཤད་དེ་དེ་ལ། ཨོ་ཡ། ད་གྲྭ་བ་རྒན་པ་དེ་དང་གྱོང་མོ་རྒན་པ་གཉིས་ཀྱི་ཚོགས་ཕ་ཁ་ཚི་ཁ་ཚི་འདའ་འོ་འདི་དེ་ལ། ཨོ་ད་གྲྭ་བ་ངི་མང་སེང་ཟེར་དང་གྱོང་མོ་མང་སེང་ཟེར་ཁེར་མང་གི་མང་སེང་ཡོངས་སུ་རྫོགས་པ་དེ་མ་རེད། ད་ཨོ་ཚོགས་པ་གྲྭ་བ་ཚོགས་དེ་འདྲ་མེད་མང་གི་སེ་རྡོར་ཙེ་མ་རེད། འུར་སྒྲ་སྒྲོག་ངན་འདི་ཟེར། དེ་ས་ཚ་དེ་ཁྱོད་ངོ་མི་ཤེས། ད་ར་ངོ་ས་ཀ། ཨོ་ཡ། ད་ངི་འདུག་ད་ཡོངས་སུ་རྫོགས་པ་གི་སྟེགས་སྟེང་དུ་འཛུགས་གི་ར། རྒན་པ་ཚང་གི་ཆད་པ་བཅད་ཀྱི་ཕར་རོལ་ཚུར་རྒྱུ་རོལ་ཚུར་རྒྱུ་བ་དེ། འོ་ད་ཡོངས་སུ་རྫོགས་པ་དེ་མར་རྡོར་ངུ་བ་དེ་ཅན་འདི། ངུ་བ་དེ་འཛིན་སོ། འོ་ད་ཁྱོད་གཉིས་ཁག་མེད་ལས་མེད། ད་ཁྱོད་གཉིས་དེ་འདྲ་ཚོ་ལུས་འགྲོ་དེ་ཚོ་དེ་སི་ཛ། ཁྱོད་གཉིས་དེ་དེ་འགྲོ་ལ་རིང་གི་ད་གང་ལྟར་རྫོགས་གི་ར། འོ་ཁྱོད་གཉིས་འགྲོ་ལ་དེ་ད་རིང་གི་དེ་རྫོགས་ཟེར། ད་ཀོ་ས་མེད་ཟེར་ཟེར་དེ་ནི་ད་རྒན་པ་ཡིན་ན་གོ་ད་སྐྱེ་ན་དེ་ཆད་པ་གཅོད་དགོས་ཀྱི་ཟེར་ཡིན་སོ་ཟེར། ད་གང་ལྟར་དེ་ཆད་པ་དེ་ག་གུ་ཡངས་འདྲ་གཏོང་དེ་ནི་དེ་འདྲའི་ཚེ་འོང་ཟེར། དེ་ནས་དེ་སྐབས་སུ་ད་ཁོ་གཉིས་ཁོའི་བཟའ་ཚང་གཉིས་དེ་འདྲའི་ཚེ་བསྡད་དེ་ནི་དེ་ཚེ་དུས་དེ་ལ་ད་ལྷ་ས་དེ་ཡར་མ་དེ་ནི་ཕ་ཡུལ་ནས་ཡོད་ཚེ་གཉིས་ཐང་ཟེར་སྐད་ཆ་བཤད་དེ་འདྲ་ཚེ་དུས་དེ་ལ། ད་སྡེ་བ་གཉིས་ཀྱི་བར་དེ་ནི་གྱོད་ཐོག་སོ་ཐམས་ཅད་ཧ་ལམ་འདྲ་ལས་འདྲ་རེད་དེ་ནི། ད་སྡེ་བ་གཉིས་ཀྱི་བར་དུ་གྱོད་འདྲ་ཡ་དེ་འདྲ་རེད་འདུག་ཟེར། ད་སྔན་ཆད་འདྲ་ཡིན་ན་སྡེ་བ་གཉིས་ཀྱི་བར་དུ་གཉིས་ཤིག་ད་ཅིག་ལས་ཀ་བ་ལས་རེད་དེ་འདྲ་དེ་ལ་ད་ལོ་ཡ་ཟེར་རེད་སོང་ལ་རེད། ད་ཕ་ཁ་ཚོ་ནི་བཙལ་སི་རེད་དགུ་ཚིགས་ཁ་ཚོ་ནི་གཉིས་བཙལ་སི་དེ་འདྲ་བྱེད་སི། ད་གཉིས་ཀྱི་གཉིས་ཀྱི་བར་དེ་འདྲ་གཉིས་སྲིད་ཐོ་བ་ཟེར་དེ་དེ་འདྲ་གཉིས་བཙལ་བཙལ་མེད་བཙལ་བཞག་དེ་རེད་ཟེར་ལ་སྲིད་ཐོ་མེད་ཟེར་ནོ་ག་ཡིན་ན་ག་ད་ཕ་ཚེ་ཕྱིན་ལྔ་འདྲ་ཁྱོད་རང་2000་འདྲ་ཁྱོད་རང་འགྱེལ་རེད་ཚེ་དེ་འདྲ་ཅུང་ཅུང་བཙལ་དེ་སྡེ་བ་དེ་ཁྲེ་ཁྲེ་བར་དེ་འདྲ་གཉིས་ར་ཟི་ར་ཟི་སོང་བ་ས་གི་དེ་འདྲ་དེ་ལ་ད་ར་ཟི་ར་ཚེ་ད་གང་ལྟར་དེ་འདྲ་ད་འཛིན་འཛིན་གི་ཐ་མ་ལ་ཐ་ལ་ཧ་རེ་ཚོ་ད་གང་ལྟར་དེ་འདྲ་ཕ་གཉིས་ཀ་སུ་ནས་འདྲ་རེད་དེ་ནི། ད་ངའི་ཕ་ཚེ་ཟེར་དེ་ལ་ཚེ་ཚེ་ཟེར་ཡང་ཕ་ཚེ་ཟེར་ཚེ་ཚེ་ཟེར་དེ་འདྲ་ཅུང་ཅུང་ཚེ་ད་སྙིང་པོ་ན་མེད་ལ་ཧ་གོ་འདི་དེ་ལ་དེ་ཁྱེད་གྲོས་འདྲ་འདྲི་ལེ་འདྲ་ཚོ་གནའ་སྔ་མོ་དེ་འདྲ་འདྲ་བོ་ད་ལི་ལོ་སོ་འདྲ་བོ་ལ་རེད། ད་འདི་ཡིན་ན་ག་གཏོང་རྒྱུ་ཡིན་ན་དེ་གནའ་སྔ་མོ་སྔ་མོ་གི་གཏོང་རྒྱུ་རེད་ཨ། མདོ་དེར་ཁ་ཚོ་གཏོང་རྒྱུ་ཟེར་དེ་ཁྱེད་ཡོང་དུ་རྩ་བ་ཉིད་ནས་མ་རེད། དེ་འདྲ་ཟེར་རེད། དེ་ནས་སྡེ་བ་དེ་མ་ར་བདེ་འཇགས་འདྲ་རེད། འདི་ལ་སྐབས་སུ་ད་ཁོ་གཉིས་ཕ་ཡུལ་ཚུར་ཡོང་ཟིག་ང་བས། ཕ་ཡུལ་ཚུར་ཡོང་ན་དེ་ནི་ཕ་ཡུལ་ད་གང་ལྟར་གནས་ཚུལ་ཡོངས་སུ་རྫོགས་པ་ཞི་འཇགས་ཡིན་ལ་རེད། ཞི་འཇགས་རེད་ཚར་དུས་དེ་ལ་ད་གང་ལྟར་རྫོགས་གི་ར། དེ་ནས་བཟུང་སྟེ་ད་གང་ལྟར་དེ་ཁོ་གཉིས་གང་ཡིན་ན་གོ་ད་ཕ་ཡུལ་ཚུར་ཡོང་བཟའ་ཚང་ཚུར་འདུག་ཆོག་རྒྱུ་དེ་འདྲ་ཡིན་ཟིག་ཡིན་སོང་། དེ་ནས་ང་ཚོ་གི་གཏམ་རྒྱུད་འདི་ཨོ་ཡ་ད་ཡོངས་སུ་རྫོགས་པ་དེ་མཚམས་འདི་ནས་དེ་འདྲ་ཟིག་གི་མཇུག་རྫོགས་པ་ཡིན། རྣམ་པ་ལྷན་རྒྱས། དེ་ནས་ད་དོ་དགོང་ཆུ་ཚོད་ར་ཟེར་རེད་སོང་།